དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དེ་ཞུ་ཡོད་ར། ད་དང་པོ་ཁ་སང་ཏོག་ཙམ་རྒྱ་སྐད་ཀྱི་ཐོག་ལ་དྲི་བ་གཉིས་དང་། ཨིན་ཇི་གི་ཐོག་ལ་དྲི་བ་བཞི་འོ་དེ་འདུག་འོ་དེ་ཚང་གི་སྔོན་ལ་ལན་ཅིག་ཕུལ་ཡིན་ཟེར་བ། ད་རྒྱ་སྐད་ཀྱི་ཐོག་ལ་དྲི་བ་དང་པོ་དེ་ལས། ཨ་ནི་བདེ་བ་ཅན་དུ་ཨ་ནི་སྐྱེས་པ་ཡིན་ན་ཨ་ནི་ཐར་པ་ཐོབ་པ་རེད་པས་ཟེར་བ། བདེ་བ་ཅན་དུ་སྐྱེས་འགྲོ་དུས་ཙམ་པ་ལ་ཐར་པ་ཐོབ་པ་རེད་པས། ཨ་ནི་རྒྱ་ཡི་བཤད་སྲོལ་འདྲ་བྱས་པ་ཡིན་ན། ཨ་ནི་ག་རེ་ཅིག་ལས་ཚང་མ་མ་རྫོགས་ནས་རེད་བ། ལས་ཁོ་རང་ཡང་ཆད་ནས་ཨ་ནི་བདེ་བ་ཅན་དུ་སྐྱེ་བ་དེ་འདྲ། ཨ་ནི་བཤད་སྲོལ་དེ་འདྲ་ཡོད་རེད། ད་ཁོ་ཅིག་ལས་ཆད་ནས་ཡང་བདེ་བ་ཅན་དུ་སྐྱེ་ཡོང་དུས་ཙམ་པ་ལ་ཡང་གང་ཐང་དུ་ན་ཨ་ནི་ལས་ཀྱི་འཕེན་པ་རྫོགས་ནས་ཡང་བསྐྱར་དུ་མར་ངན་སོང་དུ་སྐྱེ་བ་དེ་འདྲ་ནི་ཡོད་རེད་པས། དེ་ནས་བདེ་བ་ཅན་དུ་སྐྱེས་ནས་ཨ་ནི་ག་རེ། ཨ་ནི་སྒོམ་རྒྱག་ལ་སོགས་པ་ཨ་ནི་དེ་འདྲ་གི་བྱེད་དགོས་པ་ག་རེ་རེད་ཟེར། འོ་དྲི་བ་དང་པོ་དེ་ལ་དེ་འདྲ་ཞིག་འདུག་བ། འོ་ད་ཞེས་ཏེ་ད་དང་པོ་བདེ་བ་ཅན་དུ་སྐྱེས་འགྲོ་དུས་ཙམ་པ་ལ་ཐར་པ་ཐོབ་པ་རེད་ཟེར་ན་དེ་ཐར་པ་ཐོབ་པ་ཆགས་ཀྱི་མ་རེད་ཟེར་བ། བདེ་བ་ཅན་དུ་སྐྱེ་བ་ཙམ་གྱིས་ཐར་པ་ཐོབ་པ་ཙམ་ཆགས་ཀྱི་མ་རེད། བདེ་བ་ཅན་དུ་སྐྱེས་བསྡད་མཁན་གྱི་སོ་སྐྱེ་བོ་དེ་འདྲ་ཡོད་གསུང་གི་རེད་བ། ད་རྒྱ་ཡི་བཤད་ཚུལ་ནང་བཞིན་ཨ་ནི་ག་རེ་ལས། གང་ལྟར་ལས་བསགས་ལ་མ་ཉམས་པ་རེད་བ། གང་ལྟར་འོ་ད་ལས་ད་གང་ལྟར་ཡོད་ཀྱི་ཡོད་ཀྱི་ལས་བདེ་བ་ཅན་དུ་སྐྱེ་བ་དེ་འདྲ་ཡོད་གསུང་གི་ཡོད་རེད། སོ་སྐྱེ་བོ་རེད་བ། ད་བདེ་བ་ཅན་དུ་སྐྱེ་ཡག་གི་རྒྱུ་དེ་ཚོ་སྒྲུབ་བྱས། འོ་ད་དེ་འདྲ་བྱས་པ་ན་ཨ་ནི་སོ་སྐྱེ་བོ་དེ་འདྲ་ཡང་བདེ་བ་ཅན་དུ་སྐྱེ་བ་ཡོད་གསུང་གི་ཡོད་རེད། དེ་ཡིན་དུས་བདེ་བ་ཅན་དུ་སྐྱེ་བ་ཙམ་གྱིས་ཐར་པ་ཐོབ་པ་ཙམ་ཆགས་ཀྱི་མ་རེད། ཐར་པ་ཐོབ་པ་ལ་ག་ཟེར་ན་ཉོན་མོངས་སྤང་དགོས་ཀྱི་རེད། ཉོན་མོངས་ག་དུས་སྤངས་ཟེར་ན་ཨ་ནི་ཐར་པ་ཐོབ་པ་ཆགས་འགྲོ་རེད་ཟེར་བ། དེ་ཡིན་དུས་བདེ་བ་ཅན་དུ་སྐྱེས་བསྡད་མཁན་གྱི་འོ་སེམས་ཅན་དེ་ཚོ་ལ་ཉོན་མོངས་ཡོད་བསྡད་མཁན་འོ་ད་མང་པོ་ཡོད་རེད་ཟེར་བ། དེ་ཡིན་དུས་བདེ་བ་ཅན་དུ་སྐྱེ་བ་ཙམ་གྱིས་ཐར་པ་ཐོབ་པ་དེ་ཆགས་ཀྱི་མ་རེད། ད་དེ་ནས་ག་རྒྱ་ཡི་བཤད་སྟངས་ཡོད་པ་ནང་བཞིན་གྱི་ཨ་ནི་ག་རེ་ལས། ལས་བསགས་ལ་མ་ཉམས་པ་རེད་བ། ད་ལས་ཡོད་ཀྱི་ཡོད་ཀྱི་ལས་ཨ་ནི་ག་རེ་ཅིག་བདེ་བ་ཅན་དུ་སྐྱེ་བ་དེ་འདྲའི་བར་གྱི་ཡོད་རེད་ཟེར་བ། གང་ལྟར། དགེ་མི་དགེའི་ལས་ད་གང་ལྟར་ཐོག་མ་མེད་པ་ནས་ལས་གང་ལྟར་དེ་བསགས་པ་ལ་གྲངས་མེད་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཚེ་འདི་ལ་ཨ་ནི་བདེ་བ་ཅན་དུ་སྐྱེ་ཡག་གི་རྒྱུ་དེ་ཚོ་འགྲུབ་བྱས། ཨ་ནི་དེ་ནས་ཤི་ནས་བདེ་བ་ཅན་དུ་སྐྱེ་བ་ཡིན་ན། འོ་དེ་ནི་ག་རེ། ཅིག་གང་ལྟར་ལས་ཡོད་ཀྱི་ཡོད་ཀྱི་ལ་བདེ་བ་ཅན་དུ་སྐྱེ་བ་དེ་འདྲ་དེ་ཡོད་རེད། དེ་ཡིན་ན་བདེ་བ་ཅན་དུ་ཡར་ཅིག་སྐྱེས་ཚར་ཟིན་ན། ཨ་ནི་ཡང་ལས་ཀྱི་འཕེན་པ་རྫོགས་ནས་སླར་ཡང་མར་ངན་སོང་དུ་སྐྱེ་བ་དེ་བར་ཆད་ཡོད་མ་རེད་ཟེར་བ། འོ་ད་བདེ་བ་ཅན་དུ་ཡར་ཅིག་སྐྱེས་ཐུབ་ཟིན་ན། དེ་ནས་ཁོ་རང་ཁོར་ཡུག་རང་མ་ཟིན་ད། བདེ་བ་ཅན་དུ་ཡར་སྐྱེ་ཡག་དེ་དཀའ་ལས་ཁག་པོ་ཆགས་དེ་རེད་མ་གཏོགས་ཀྱི་བདེ་བ་ཅན་དུ་ཡར་སྐྱེས་ཚར་ཟིན་ན་ཨ་ནི་ཁོ་ཁོར་ཡུག་ཁོ་རང་གི་ཆོས་བྱེད་ཡག་གི་གང་ལྟར་ཁོར་ཡུག་རྐྱང་རྐྱང་རེ་ཡིན་དུས་ཙམ་པ་ལས་ཨ་ནི་ག་རེ་ཆོས་མི་བྱེད་པ་བར་ཆད་མི་བདེ་བའི་ས་ན་ཆགས་ཡོད་རེད་ཟེར་བ། འོ་དེ་ཡིན་དུས་ཙམ་པ་ལས་བདེ་བ་ཅན་དུ་ཡར་ཅིག་སྐྱེ་ཡག་དཀའ་ལས་ཁག་ཙིག་རེད་མ་གཏོགས་ཀྱི་ཡར་སྐྱེས་ཚར་ཟིན་ན་ནི་ག་རེ་མར་ཡང་བསྐྱར་མར་ངན་སོང་དུ་སྐྱེ་ཡག་དེ་བར་ཆད་ཡོད་མ་རེད་ཟེར་བ། གང་ཡིན་ཟེར་ན་བདེ་བ་ཅན་དུ་ཡར་སྐྱེས་ཚར་ཟིན་ན་ནི་ག་རེ་ཁོར་ཡུག་ཁོ་རང་གི་གང་ལྟར་ཕྱི་ཡི་མཐུན་རྐྱེན་དང་ཚང་མ་དཔེ་གང་ག་ལས་དཔེ་ཆོས་བྱེད་ཡག་སྐུལ་མ་རེ་རྐྱང་རྐྱང་མ་གཏོགས་ཅིག་གི་གང་ལྟར་ཅིག་ཡི་གེ་ཡ་བདེ་བ་ཅན་དུ་སྐྱེས་བསྡད་ཀྱི་དེ་ག་ཚོ་ཆོས་མ་བྱེད་བག་མེད་ཨ་ནི་ག་རེ་གུ་ཡངས་བྱས་བསྡད་ཀྱི་དེ་ཉིད་བར་ཆད་ཡོད་མ་རེད་ཟེར་བ། བདེ་བ་ཅན་ནོ། དེ་ཡིན་དུས་ག་རེ་ཡང་བསྐྱར་མར་ངན་སོང་དུ་སྐྱེ་ཡག་དེ་བར་ཆད་ཡོད་མ་རེད། ད་བདེ་བ་ཅན་དུ་ཡར་སྐྱེས་ཚར་ནས་ཨ་ནི་སྒོམ་བྱེད་དགོས་པ་ག་རེ་ཟེར་ན་བདེ་བ་ཅན་དུ་སྐྱེས་ནས་ད་ལྟ་སྐྱེ་བ་ཡིན་ན་ཡང་ཐར་པ་ཐོབ་ཡོད་མ་རེད། ཉོན་མོངས་སྤངས་ཡོད་མ་རེད། ཨ་ནི་ག་རེ་ཤེས་སྒྲིབ་སྤངས་ཡོད་མ་རེད། འོ་དེ་ཡིན་དུས་ག་རེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་ལ་ཨ་ནི་སྒོམ་དགོས་ཀྱི་ཡོད་རེད། ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། མུ་མཐུད་ནས་དེ་ནས་ཡ་རོ། འོ་དེ་བྱས་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་བདེ་བ་ཅན་དུ་སྐྱེས་ནས་སྒོམ་རྒྱག་གི་དགོས་པ་རེད། དེ་ཨ་ནི་ག་རེ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ལ་ཨ་ནི་དུས་སུ་སྒོམ་བསྡད་རེད་བ། འོ་ད་དེ་དྲི་བ་དང་པོ་གི་ལན་དེ་འདྲ་ཅིག་བྱས་ནས་ད་དྲི་བ་གཉིས་པ་དེ་ལ། དགའ་ལྡན་ཟེར་བ་དེ་འདོད་ལྷ་ཁ་སང་འདོད་ལྷ་རིགས་དྲུག་བཤད་པའི་ནང་ནས་རྒྱལ་ཆེན་རིགས་བཞི་33་ནི་ག་རེ་མཐའ་བྲལ་དགའ་ལྡན་ཟེར་བ། འདོད་ལྷ་རིགས་དྲུག་ནང་ནས་བཞི་པ་དེ་དགའ་ལྡན་རེད་བ། དགའ་ལྡན་དེ་ནི་འཁོར་བའི་གནས་དུ་གསུངས་ནས་ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་བ་དེ་འཁོར་བའི་གནས་རེད་པས་ཟེར་འོ་དུ་སུ་དྲི་བ་ཡིན་ནོ། ད་འདོད་ལྷ་རིགས་དྲུག་ནང་ནས་དགའ་ལྡན་ཟེར་བ་དེ་འཁོར་བའི་གནས་རེད། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་བ་དེ་ད་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་གནས་ཡང་ཡིད་དགའ་ཆོས་འཛིན་ཟེར་དུས་ཙམ་པ་ལས། ད་ལྟ་འཁོར་བའི་གནས་དགའ་ལྡན་དེ་ལས་ཨ་ནི་ག་རེ་གྲོང་ལས་དགོན་པའི་ཚུལ་དུ་ཡ་དེ་གནས་དེ་མཐོ་བ་ཡོད་དེ་མཁན། ཨ་ནི་ཡིད་དགའ་ཆོས་འཛིན་ཟེར་ནས་ཡང་ཁོ་རང་དག་ཞིང་རང་རེད་མ་གཏོགས་ཀྱི་འཁོར་བའི་གནས་མ་རེད་ཟེར་བ། ཡིད་དགའ་ཆོས་འཛིན་ཟེར་ནས་དགའ་ལྡན་གྱི་གནས་ད་ནང་འདོད་ལྷ་རིགས་དྲུག་གི་ནང་ནས་དགའ་ལྡན་ཟེར་བ་དང་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ནི་ག་ག་རེད་ཟེར་གང་ལྟར། དགའ་ལྡན་ལབ་ན་འདོད་ཁམས་འདོད་ལྷ་རིགས་དྲུག་གི་ནང་ནས་འཁོར་བའི་གནས་དེ་ག་རང་ཆགས་ཀྱི་རེད། ཡིད་དགའ་ཆོས་འཛིན་ཟེར་བ་དེ་ཡང་དག་ཞིང་ཅིག་རེད་ཟེར་བ། རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་ཨ་ནི་ག་རེ་གནས། རྗེ་བཙུན་བྱམས་པ་མགོན་པོ་གི་ཐུན་མོང་མ་ཡིན་པའི་གི་ད་གང་ལྟར་ཅིག་ཞིང་ཁམས་བཟོ་འདྲ་ཅིག་འོ་ད་ཡིད་དགའ་ཆོས་འཛིན་ཟེར་བ་དེ་ཡང་འཁོར་བའི་གནས་མ་རེད། འོ་ད་དུ་ཟེར་ནས་ རྒྱ་སྐད་ཀྱི་ཐོག་ནས་དྲི་བ་དེ་གཉིས་ཀྱི་ལན་དེ་འདྲ་ཞིག་རེད་བ། དངོས་གནས་དེ་ཅི་ཙམ་ཞིག་ལ། ཨོ་ཡ། ད་དེ་ནས་ཨིན་ཇི་གི་ཐོག་ལས་དྲི་བ་བཞི་འདུག་བ། དྲི་བ་དང་པོ་དེ་ལས་ད་ག་སོང་དུས་སུ་ལྷ་གི་སྡུག་བསྔལ་ཤེས་པ་དེ་ཙམ་པ་ལས། ཨ་ནི་ལྷ་དབང་ཆེ་བ་རོ། འོ་ད་དུ་སོང་གི་ཨ་ནི་ལྷ་སྐྱེས་སའི་གང་ལྟར་ཉམ་ཆུང་དུ་སོང་ལས་ཨ་ནི་གནས་ནས་སྐྲོད་པ་ལ་སོགས་པ་འོ་ད་དེ་འདྲའི་གནས་ནས་སྐྲོད་པ་དང་སྤ་བཀོང་བའི་སྡུག་བསྔལ་འོ་ད་དེ་འདྲའི་ཡོད་པ་འོ་ད་དེ་གསུངས་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་33་ལ་ཕེབས་ཞེས་ཨ་ནི་ཁོང་རྣམ་ཚོ་ལ་ཆོས་གསུངས་རོགས་བ་དེ་ཡིན་དུས། ཨ་ནི་ཁོང་རྣམ་ཚོ་ཆོས་མ་བསྒྲུབས་ནས་ཨ་ནི་དུ་སི་ལྷ་དབང་ཆེ་བ་གི་ཆུང་བ་ཚོ་གནས་ནས་བསྐྲད་ཞེས་དེ་འདྲ། ཨ་ནི་ག་རེ་བྱས་ནས་བྱས་པ་རེད་ཟེར་ལབ་ན་འོ་དེ་འདྲ་དྲི་བ་ཡིན་འདུག་ད་དེ་སངས་རྒྱས་བཅོམ་ལྡན་འདས་33་ལྷ་གནས་རེད་བ། ད་གཙོ་བོ་དེ་ཕེབས་དེ་ཁོང་གི་ཡུམ་དེ་ཨ་ནི་ལྷ་གནས་33་བཤད་དེ་རེད་བ། འོ་ད་དེའི་ཆེད་དུ་ལ་ཡང་ཅིག་ལྷ་ལ་ལྷ་གནས་33་ཅིག་ཕེབས་རེད་བ། ཕེབས་ནས་ཨ་ནི་ག་ལྷ་ལ་ཆོས་གསུངས། འོ་ད་དེ་འདྲ་བྱས་བྱས་རེད། དེ་ཡིན་ན་ཡང་དེ་ནི་ག་རེ་ད་ལྷ་དེ་ཚོ་ཆོས་མི་འདྲ་བ་ག་རེ་རེད་ཟེར་ལབ་དུས་ཙམ་པ་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ང་ཚོའི་འཛམ་བུ་གླིང་ནང་ལ་རྒྱ་གར་ནང་ལ་ཕེབས་འདུག་བ། རྒྱ་གར་ལ་ཕེབས་འདུག་དེ་ཡིན་ན་ཡང་དེ་ནི་རྒྱ་གར་ནང་ཕེབས་ཆོས་མང་པོ་གསུངས། དེ་ཡིན་ན་ད་ཚང་མ་གིས་ཆོས་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་ཉམས་ལེན་བྱས་ནས་དེ་འདྲ་བྱེད་མི་འདུག་བ། དེ་དང་གཅིག་པ་ཡིན་གྱི་རེད་བ་ཟེར་རོ། དེ་ང་ཚོའི་འཛམ་བུ་གླིང་མི་ཁོ་རང་དཔེ་ཡག་ན་འགྲིག་འདུག་བ་ཟེར་རོ། བྱས་ཙང་དེ་ཡིན་ད་བྱས་ཙང་ད་ལྷ་འགའ་ཤས་ལ་དེ་འདྲ་ཡོད་ཀྱི་རེད་བ། ད་གཙོ་བོ་ག་ལ་བ་རེད། སྐྱེ་བ་སྔ་མ་ལ་ད་གང་ལྟར་ཅིག་ཆོས་ལ་གོམས་པ་ཞེ་དྲག་མེད་བསྡད་མཁན་རེད་བ། ཉོན་མོངས་ལ་གོམས་པ་ཤུགས་ཆེན་པོ་ཡོད་བསྡད་མཁན་འོ་ད་དེ་ཚོ་ལ་ད་གང་ལྟར་སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་པ་ཡིན་ན་ཡང་དེ་ཙམ་གྱིས་གང་ལྟར་ཅིག་རྒྱུད་སྣོད་དུ་མི་རུང་བ་འོ་ད་དེ་འདྲ་གི་ཡོད་ཀྱི་རེད་ཟེར། དེ་ཡིན་དུས་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཆོས་སྒྲུབ་མ་ཐུབ་པ་འོ་ད་དེ་འདྲ་ཡོང་གི་ཡོད་ཀྱི་རེད་ཟེར་བ། འོ་ད་དེ་བྱས། དེ་ནས་དྲི་བ་གཉིས་པ་དེ་ལ། ཨ་ནི་ཁམས་གཞན་རོ། འདོད་པའི་ཁམས་ལས་གཞན་ཁམས་གཞན་གཟུགས་གཟུགས་མེད་ཁམས་རོ། ད་ཁམས་གཞན་ཟེར་དེ་ཡིན་གྱི་རོ། གཟུགས་གཟུགས་མེད་འོ་དེ་འདྲའི་ནང་ལོགས་ཨ་ནི་ག་རེ་ཁམས་གཞན་དག་ནང་ལོགས་ཆོས་སྒྲུབ་ཡ་གོ་སྐབས་ཡོད་རེད་པས། ཐོག་མ་ཡང་བཤད་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་ཀྱིན་སྐྱེ་བ་འདི་ནས་བཤད་སོང་ས་དེ་རོ། སྐྱེ་བ་སྔ་མ་ཆོས་ཅིག་བསྒྲུབས་ནས་ཨ་ནི་འདི་འདྲ་བཤད་ཤེས་སོང་ལ་དེ་དྲན་བྱེད་དུས་ཨ་ནི་སླར་ཡང་ཨ་ནི་ག་མུ་མཐུད་ནས་ཨ་ནི་ག་དེ་འདྲ་གི་ཨ་ནི་ག་རེ་ད་སྐྱེ་བ་སྔ་མ་ང་ཆོས་དེ་འདྲ་བྱས་འདི་བཤད་འདུག་ད་དེ་ཡིན་དུས་ད་ལྟ་མུ་མཐུད་ནས་ཨ་ནི་དེ་འདྲའི་ཆོས་སྒྲུབ་དགོས་རེད་བསམ་ནས། བསམ་ནས་ཨ་ནི་ག་རེ་འོ་ཁམས་གོང་མ་ནང་ལོགས་ཨ་ནི་ག་རེ་ཆོས་སྒྲུབ་ཡ་གོ་སྐབས་ཡོད་རེད་པས་ཟེར་བ་ད་དེ་འདྲ་དྲི་བ་ཞིག་འདུག་ད་ཁམས་གོང་མ་དཔེར་ན་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་ལབ་པ་ཡིན་ན། སྤྱིར་བཏང་གཟུགས་ཀྱི་ཁམས་དང་གཟུགས་མེད་ཀྱི་ཁམས་ནང་ལོགས་འཕགས་པ་རེད་བ། གང་ལྟར་ཉན་ཐོས་འཕགས་པ་དེ་ཚོ་གང་ལྟར་གཟུགས་མེད་ནས་སྐྱེ་བ་ལེན་བསྡད་མཁན་འཕགས་པ་དེ་འདྲ་ཡོད་རེད། ཤག་དེ་ཡིན་དུས་སྤྱིར་བཏང་གཟུགས་གཟུགས་མེད་ནས་སྐྱེ་བ་ཙམ་གྱིས་ཆོས་སྒྲུབ་ཡ་མེད་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་གཟུགས་གཟུགས་མེད་ནས་སྐྱེས་བསྡད་མཁན་སོ་སོའི་སྐྱེ་བོ་མང་ཆེ་བ་ཅིག་ཨ་ནི་ག་རེ་ཕལ་ཆེར་ཆོས་སྒྲུབ་ཡ་གོ་སྐབས་མེད་མཁན་ཙམ་ཞིག་རེད། གང་ལྟར་ཀྱང་ཁོ་ཡི་གེ་གཟུགས་གཟུགས་མེད་ནས་སྐྱེ་བ་ལེན་དུས་ཙམ་པ་ལ་ཨ་ནི་ག་རེ་ནང་ཏིང་ངེ་འཛིན་གྱི་བདེ་བ་དེ་ལས་ཨ་ནི་ག་ཏོག་ཙམ་མཉམ་པར་བཞག་བྱས་ཨ་ནི་ག་རེ་དཔེ་ལོ་འབུམ་ཕྲག་མང་པོ་རིང་ལ་ཏོག་ཙམ་བསྡད་བསྡད་ཡ་མ་གཏོགས་ཅིག་ཆོས་ཅིག་དང་དྲན་གྱི་ཡོད་མ་རེད་བ། ད་གཟུགས་གཟུགས་མེད་ནས་སྐྱེས་བསྡད་མཁན་འཕགས་པ་དེ་འདྲ་ཡིན་ན་ནི་ཨ་ནི་ག་རེ་སྐྱེ་བ་སྔ་མ་ལ་དཔེ་ཆོས་ལ་གོམས་པ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡང་ཁོ་ཆོས་ལ་ངང་གིས་འཇུག་བྱས་ནས་ཨ་ནི་དེའི་སྟོང་ཉིད་སྒོམ་པ་དང་འོ་ད་དེ་འདྲ་གི་བྱས་ནས་ཨ་ནི་ག་རེ་ཐར་པ་སྒྲུབ་ཡ་དེ་འདྲ་ཡོད་གི་རེད། དེ་འདྲ་ཡོད་རེད། ད་དེ་ཡིན་དུས་ཁམས་གཞན་ལ་ཆོས་སྒྲུབ་ཡ་གོ་སྐབས་ཟེར་དུས་ཙམ་པ་ལ་ད་ཁམས་གཞན་ནས་སྐྱེས་བསྡད་མཁན་སོ་སོའི་སྐྱེ་བོ་ཕལ་ཆེ་བ་ཅིག་བརྒྱ་ཆ་ནས་མར་བརྒྱ་ཆ་99་དེ་ཕལ་ཆེར་སོ་སོའི་སྐྱེ་བོ་ཕལ་ཆེར་ཆོས་སྒྲུབ་ཡ་ཡོད་མ་རེད། ད་རེ་ཟུང་རེ་ཟུང་ད་སྐྱེ་བ་སྔ་མ་ཆོས་ལ་གོམས་པ་ཤུགས་ཆེ་ཡོད་དབང་གིས་ད་རེ་ཟུང་རེ་ཟུང་དེ་འདྲ་ཡོད་ན་མ་གཏོགས་ཅིག་ཕལ་ཆེར་ཡོད་མ་རེད། ད་ཡང་འཕགས་པ་དེ་འདྲ་ཡིན་ན་ཁམས་གཞན་དག་གཟུགས་གཟུགས་མེད་ནས་སྐྱེས་བསྡད་མཁན་འཕགས་པ་དེ་ཚོ་ཡིན་ན་ནི་ཡང་ཁོ་ཆོས་སྒྲུབ་ཡ་གོ་སྐབས་ཡོད་རེད་བ། འོ་ད་དེ་འདྲ་གི་ཁྱད་པར་ཡོད་རེད། ཡ། ད་དེ་ནས་དྲི་བ་གསུམ་པ་དེར་དེ་རེད་འདུག་འོ་སྡུག་བསྔལ་དང་དུ་ལེན་དགོས་རེད། ད་སྡུག་བསྔལ་དང་ལེན་བྱས་པ་ཡིན་ན་ཨ་ནི་སྔ་མ་གི་སྡུག་བསྔལ་དེ་གང་དག་གི་སྡུག་བསྔལ་མྱོང་ག་ལས་བསགས་ཚང་མ་རྫོགས་འགྲོ་རེད་ཟེར་བ་ད་དེ་འདྲ་གི་བསླབ་བྱ་གནང་འདུག་ཞེ་ད་དེ་ཡིན་དུས་ཨ་དེ་འདྲའི་སྡུག་བསྔལ་དང་ལེན་བྱས་པ་ན་ཕན་ཐོགས་ཡོད་རེད་པས། ཨ་ནི་དེ་འདྲའི་སྡུག་བསྔལ་དང་ལེན་བྱེད་དགོས་རེད་པས། བྱས་ན་ཕན་ཐོགས་ཡོད་རེད་པས་ཟེར་བ་དེ་འདྲའི་དྲི་བ་ཞིག་འདུག་འོ་ད་དེ་སོ་སོ་ལ་རེད་བ། ད་གང་ལྟར་དཀའ་ངལ་འདྲ་དེ་འདྲ་རེད་བ། མི་འདོད་པ་དཀའ་ངལ་འདྲ་དེ་འདྲ་ལུས་ན་ཚ་བྱུང་བ་དང་དེ་ནས་ཡང་ཅིག་གང་ལྟར་ཚོང་པ་ཡིན་ན་ད་ཡང་ཚོང་ཡག་པོ་མ་རེད་བ་དེ་འདྲ་དང་ཨ་ནི་མི་ཚང་ནང་གི་རྙོག་དྲ་དང་ད་གང་ལྟར་ཅིག་དཀའ་ངལ་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་ད་དཀའ་ངལ་དེ་འདྲ་བྱུང་བའི་སྐབས་ལ་གང་ལྟར་སྡུག་བསྔལ་དེ་ལས་སྤྱིར་བཏང་ཁོ་སྡུག་བསྔལ་ཅིག་རེད། དེ་ཡིན་ན་ཡང་ཁོ་སྡུག་བསྔལ་དེ་ལས་ཡང་ཅིག་སོ་སོ་ལ་ཕན་ཐོགས་ཀྱི་ཆ་ནས་བསམ་བློ་གཏོང་བ་ནི་མང་པོ་གཏོང་རྒྱུ་ཡོད་རེད། ཇི་ལྟར་དེ་ཡིན་དུས་ད་ དང་པོ་སྡུག་བསྔལ་བྱུང་འོང་དུས་ཙམ་དཀའ་ངལ་བྱུང་ཡོད་སྐབས་ལ་དཀའ་ངལ་འདི་ཕར་སེལ་ཡག་གི་ཐབས་ཤེས་འདུག་ན་ཨ་ནི་ག་རེ་སྔོན་དང་པོ་དཀའ་ངལ་འདི་ཕར་སེལ་ཡག་གི་ཐབས་ཤེས་འཚོལ་ན་ཡག་པོ་ཡོད་རེད། ཐབས་ཤེས་འཚོལ་བྱས། ཐབས་ཤེས་འཚོལ་ནས་ཨ་ནི་ད་ལྟ་དཀའ་ངལ་འདི་སངས་ཐུབ་ཀྱི་མི་འདུག་ན། དེ་ནས་ཁོ་སྡུག་བསྔལ་ཁོ་རང་དང་དུ་ལེན་བྱས། འོ་ད་དེ་སྡུག་བསྔལ་དེ་ཨ་ནི་མི་འདོད་པ་སྡུག་བསྔལ་དེ་ལ་མི་འདོད་པ་མ་བྱས་པ་བྱས། སྡུག་བསྔལ་འདི་ལ་ཕར་ཅིག་ག་དུས་ཡིན་ན་སྡུག་བསྔལ་ཁོ་རང་སེམས་བསམ་བློ་འཁོར་བྱས། ཨ་ད་དེ་སྡུག་བསྔལ་དེ་ག་འདྲ་ཡིན་ན་བསམ་བློ་ཅིག་ཕར་སྡུག་བསྔལ་ཁོ་རང་བསམ་བློ་བཏང་མ་བསྡད་པ་བྱས། སྡུག་བསྔལ་ཁོ་རང་དང་དུ་བླངས་བྱས། འོ་ད་དེ་སོ་སོ་རང་གི་སྐྱེ་བ་སྔ་མ་ལས་སྡུག་ཅག་ཅིག་བསགས་དེ་གི་འབྲས་བུ་རེད། དེ་ཡིན་དུས་ད་དེ་སྡུག་བསྔལ་དེ་མྱོང་ཡིན་ན་ཁོ་ལས་ཀྱི་དེ་འབྲས་བུ་དེ་རྫོགས་འགྲོ་རེད་བསམ་བྱས། ཡིན་ཡང་དེ་ཙམ་མ་ཟད་སྡུག་བསྔལ་དགེ་བའི་སྐུལ་མ་ཡིན་ཟེར་ལབ་ན་རེད་བ། སོ་སོ་ལ་དཀའ་ངལ་དང་མི་འདོད་པའི་སྡུག་བསྔལ་ཞིག་ཡོད་སྐབས་ལ་དགེ་བའི་སྐུལ་མ་འགྲོ་བ་དེ་འདྲ་ཡོད་རེད། ག་རེ་རེད་ཟེར་ན། སྡུག་བསྔལ་བྱུང་འོང་དུས་ཙམ་པ་ལ་ཨ་ནི་དེར་བསམ་དང་ཨོ་ངས་སྡུག་བསྔལ་དེ་ག་འདྲ་བྱས་ནས་བྱུང་འདུག་ད་ངས་ཀྱི་ཨོ་ད་སྡུག་བསྔལ་ཡོང་བསྡད་དེ་སྐྱེ་བ་སྔ་མ་ཡང་ད་གང་ལྟར་རང་གི་སྔོན་མ་ལ་ལས་སྡུག་ཅག་ཅིག་བསགས་བྱས་དེ་གི་འབྲས་བུ་དེ་ཡོང་བསྡད་འདུག་དེ་ཡིན་དུས་ད་སྡུག་བསྔལ་དེ་འདོད་མི་འདུག་ན་སྡུག་བསྔལ་དེ་གི་རྒྱུ་ཨ་ནི་སྡིག་པ་རེད། རེད་བ། དེ་སྤང་ཤོག་ཟེར་ནས་འོ་ད་དུ་དཀོན་མཆོག་གིས་ང་ལ་དགེ་བའི་སྐུལ་མ་བཏང་ཡིན་ས་རེད། དེ་ཡིན་དུས་ག་རེ་འོ་ད་དེ་ཕྱིན་ཆད་ནས་ད་སོ་སོ་རང་གི་སྡུག་བསྔལ་མི་འདོད་པ་སོང་ན་སྡུག་བསྔལ་གྱི་རྒྱུ་སྡིག་པ་ཟེར་ནས་སྤང་དགོས་ཀྱི་ཡོད་ས་རེད་བསམ་བསམ་བྱས་ནས་འོ་ད་དེ་འདྲ་གི་རེད་བ། སྡུག་བསྔལ་དེ་ཡང་དགེ་བའི་སྐུལ་མ་ལས་འོ་ད་དེ་འདྲ་གི་བསམ་བློ་གཏོང་ཡ་ཡོད་རེད། འོ་ད་དེ་འདྲ་གི་བསམ་བློ་གཏོང་ཡིན་ན་སྡུག་བསྔལ་ཁོ་རང་དང་དུ་ལེན་བྱས། འོ་ད་དེ་འདྲ་བྱས་ན། གང་ལྟར་སོ་སོ་ལ་དཀའ་ངལ་འཕྲད་བསྡད་མེད་དེ་དཀའ་ངལ་འཕྲད་བསྡད་རེད་དེ། དེ་གང་ལ་དཀའ་ངལ་འཕྲད་བསྡད་པ་དེ་གང་ལ་ཡང་སོ་སོ་རང་གི་སེམས་ཀྱི་རྣམ་རྟོག་གི་ཐོག་ནས་ཡང་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་སྒྲོ་མང་པོ་བཏང་ནས་ཡང་སོ་སོ་པའི་ལུས་ཀྱི་ན་ཚ་འདྲ་ཡིན་ན་ཨ་ནི་ག་སེམས་ཀྱི་རྣམ་རྟོག་གི་ཐོག་ནས་སྒྲོ་མང་པོ་བཏགས་པ་དེ་ཙམ་པ་ལས་ཨ་ནི་ལུས་ཀྱི་ན་ཚ་དང་སེམས་ཀྱི་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་སྡུག་བསྔལ་ཁོ་རང་དང་དུ་ལེན་ཡིན་ན། ལུས་ཀྱི་ན་ཚ་དེ་གི་སྡུག་བསྔལ་ནི་མྱོང་བསྡད་རེད་མ་གཏོགས་ཅིག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཨ་ནི་ག་སེམས་ཀྱི་ཅིག་གང་ལྟར་སེམས་པ་མི་སྐྱིད་པ་དང་ཨ་ནི་ག་རེ་འོ་ད་ཡིད་མི་བདེ་བ་དེ་ཚོ་ཚང་མ་སྡུག་བསྔལ་དང་དུ་བླང་བ་དེ་གི་ཐོག་ནས་ཁ་ཐུག་ཁོ་རང་རང་འགག་འགྲོ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲ་གི་ཕན་ཐོགས་ཡོད་རེད་ཟེར་བ། འོ་དེ་ཡིན་དུས་ད་སྡུག་བསྔལ་དང་ལེན་དེ་བྱས་པ་ཡིན་ན་འོ་ད་དེ་ལ་ཕན་ཐོགས་མང་པོ་ཡོད་རེད། སྡུག་བསྔལ་དེ་གི་དེ་གང་ལྟར་འོ་ཕན་ཐོགས་མང་པོ་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨོ་ཡ། ད་དེ་ནས་དྲི་བ་ཐ་མ་འདི་ལས། ཨ་ནི་མྱ་ངན་ལས་འདས་པ་ཟེར་བ་དེ་གང་རེད་རེད་ཟེར་བ། ད་གཞུང་འགའ་ཞིག་ནང་ལོགས་ཨ་ནི་མྱང་འདས་དེ་ཨ་ནི་དམིགས་ཡུལ་མཐར་ཐུག་འོ་ཐོབ་བྱ་མཐར་ཐུག་འདྲ་ཞིག་གསུངས་ཡོང་འདུག་ཡང་གཞུང་འགའ་ཞིག་ནང་ལོགས་ཨ་ནི་གར་མྱང་འདས་དེ་ཡང་དོར་བྱ་རེད་ཟེར། འོ་དེ་འདྲ་ཞིག་གསུངས་ཡོང་འདུག་བྱས་ཙང་དེ་ཡིན་དུས་མྱ་ངན་ལས་འདས་པ་ཟེར་དེ་ག་རེ་རེད་ཟེར། འོ་ད་དུས་སུ་དྲི་བ་ཞིག་འདུག་འོ་དེ་བྱས་ད་མྱང་འདས་ཟེར་བ་དེ་ལ་སྤྱིར་བཏང་མྱང་འདས་ཟེར་བ་དེ་ལས། སྤྱིར་བཏང་དབྱེ་བ་མང་པོ་བཤད་ཡོད་རེད་ཟེར་བ། དེ་བཤད་ཡོད་རེད། དེ་ཡིན་ན་ད་དུ་སེ་མྱང་འདས་དེ་ལ་དུ་སེ་གཉིས་བཤད་ནས་དེ་བཤད་ན་འགྲིག་གི་རེད། ཐེག་པ་ཆེན་པོའི་མྱང་འདས་དང་ཐེག་དམན་གྱི་མྱང་འདས་ཟེར་ན་རེད་བ། འོ་ད་ཐེག་པ་ཆེན་པོའི་མྱང་འདས་དང་ཐེག་དམན་གྱི་མྱང་འདས་ཟེར། ད་ཐེག་པ་ཆེན་པོའི་མྱང་འདས་ཟེར་བ་དེ་མི་གནས་པའི་མྱང་འདས་ཟེར་བ་དེ་འོ་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་མཐར་ཐུག་འོ་ད་སངས་རྒྱས་ཀྱི་གོ་འཕང་དེ་རེད། གང་ལྟར་རེད་བ། མི་གནས་པའི་མྱང་འདས་ཟེར་བ་དེ་འོ་ད་དེ་མྱང་འདས་དེ་ནི་ཐོབ་བྱ་མཐར་ཐུག་དེ་རེད། ད་ཐེག་དམན་གྱི་མྱང་འདས་དེ་ཨ་ནི་ག་རེ་ཐེག་པ་ཆེན་པོའི་ལམ་ལ་ལྟོས་ཏེ་ཁོ་དོར་བྱ་རེད་ཟེར་མ་གཏོགས་དེ་སྤྱིར་བཏང་ཁོ་ག་རེ་ཕར་དོར་བྱ་ལབ་ཀྱི་ཡོད་མ་རེད་རོ། ཐེག་པ་དམན་པའི་མྱང་འདས་དེ་ནི་ཐེག་པ་ཆེན་པོའི་ལམ་ལ་ལྟོས་ཏེ་ཁོ་དོར་བྱ་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་ཡིན་ཟེར་ན་ཐེག་པ་དམན་པའི་མྱང་འདས་དེ་དོན་དུ་གཉེར་ཟེར་ན་འོ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་དེ་ལ་གེགས་བྱེད་ཡོང་བ་རེད། བར་ཆད་བྱེད་ཡོང་གི་རེད་ཟེར། དེ་ཡིན་དུས་ག་རེ་ཐེག་པ་ཆེན་པོའི་ལམ་ལ་ལྟོས་ཏེ་ཨ་ནི་ག་རེ་ཐེག་དམན་གྱི་མྱང་འདས་དེ་དོར་བྱ་རེད། འོ་ད་དུ་གསུངས་པ་མ་གཏོགས་སྤྱིར་བཏང་ཡང་ཐེག་དམན་གྱི་མྱང་འདས་དེ་དོར་བྱ་མ་རེད། ཁོ་ཉམས་སུ་བླང་བྱ་ཐེག་དམན་གྱི་མྱང་འདས་ཐོབ་ཟིན་ན་ཡང་ཐར་པ་ཐོབ་འགྲོ་རེད་ཟེར་བ། ཐར་པ་ཐོབ་པའི་ཨ་ནི་ག་རེ་འོ་ཡ་བྲལ་བ་དེ་ལ་ཨ་ནི་ག་རེ་ཐེག་དམན་གྱི་མྱང་འདས་ཟེར་ལབ་ཀྱི་ཡོད་རེད་ཟེར། དེ་ཡིན་དུས་མྱང་འདས་ཟེར་བའི་འདའ་རྒྱུ་མྱ་ངན་དེ་ཉོན་མོངས་པའི་སྒྲིབ་པ་དང་ཨ་ནི་སྒྲིབ་པ་གཉིས་ལ་བཞག་ན་རེད་བ། ཐེག་དམན་གྱི་མྱང་འདས་དེ་འདའ་རྒྱུ་མྱ་ངན་དེ་ཉོན་མོངས་པའི་སྒྲིབ་པ་དེ་ལས་ཨ་ནི་འདའ་བ་དེ་སྤངས་པའི་སྤངས་པ་དེ་ལ་ཐེག་དམན་གྱི་མྱང་འདས་ཟེར། དེ་ཙམ་སྤངས་པའི་སྤངས་པ་དེ་ལ་ཐེག་དམན་གྱི་མྱང་འདས་ཟེར། ཐེག་པ་ཆེན་པོའི་མྱང་འདས་ཞེས་པའི་འདའ་རྒྱུ་མྱ་ངན་དེ་ལ་སྒྲིབ་པ་གཉིས་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་བཞག་ནས་དེ་སྤངས་པའི་ཨ་ནི་ག་མྱང་འདས་དེ་ལ་ཨ་ནི་ག་རེ་འོ་ད་དེ་འདྲའི་མྱ་ངན་དེ་ལས་འདས་པ་དེ་ལ་ཨ་ནི་ཐེག་པ་ཆེན་པོའི་མྱང་འདས་ཟེར། མི་གནས་པའི་མྱང་འདས་ཟེར་ན་འོ་ད་དེ་ནི་ཐོབ་བྱ་མཐར་ཐུག་འོ་ད་སངས་རྒྱས་ཀྱི་གོ་འཕང་ཟེར་དེ་རེད། འོ་ད་དེ་ཟེར། ཨ་ཡ། ད་དེ་བཞིན་ད་ག་སོང་ང་ཚོས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་དེ་ལས་ཨ་ནི་ག་རེ་མ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་འོང་དུས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་པ་དང་ཐར་པ་སྒྲུབ་པའི་རང་བཞིན། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དུ་གཉིས་བྱས་ནས་རེད་བ། ད་ཐར་པ་དོན་གཉེར་གྱི་བློ་སྐྱེས་པ་ཟེར་ན་རེད་བ། འོ་ཡ། ཐར་པ་དོན་དུ་གཉེར་གྱི་བློ་སྐྱེས་པ། ཐར་པ་དོན་དུ་གཉེར་གྱི་བློ་སྐྱེས་པ་ལ་ཨ་ནི་ག་རེ་འོ་ཡ། ཨ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་བསམ་བློ་བཏང་བྱས། ཁམས་གསུམ་འཁོར་བའི་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་འོ་ད་དུ་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར་བྱས། དེ་ནི་ད་ག་སོང་ད། རེད་བ། ཀྱི་ཁམས་གསུམ་འཁོར་བ་དེ་སྡུག་བསྔལ་བསམ་བློ་གཏོང་བ་འདི་ཙམ་པ་ལ་འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་ཟེར་བ་ནི་རེད་བ། འོ་ད་དུ་བྱས་ནས་ད་སྤྱི་ཡི་སྡུག་བསྔལ་དྲུག་དང་ད་སོ་སོའི་སྡུག་བསྔལ་དེ་ལ་ཡང་ངན་སོང་གསུམ་གྱི་སྡུག་བསྔལ་དེ་གང་ལ་ཡི་གེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ག་བཤད་ཚར་བ་བྱས། དེ་ནས་ག་རེ་མི་ཡི་སྡུག་བསྔལ་ལྷ་མ་ཡིན་སྡུག་བསྔལ་ལྷ་ཡི་སྡུག་བསྔལ་ཟེར་བ་ནི་འོ་ད་ག་སོང་སོང་ཞུ་ཚར་ནས་གང་ལྟར་ཀྱང་ད་མདོར་བསྡུས་པ་ཡིན་ན་རེད་བ། ཉེར་ལེན་གྱི་ཕུང་པོ་འདི། འོ་ད་ནི་ག་རེ་བླངས་ཕྱིན་ཆད་ལས་ཨ་ནི་ག་རེ་དེ་འདྲའི་ཉེར་ལེན་གྱི་ཕུང་པོ་འདི་གི་ཚེ་འདི་ལ་ཡིན་ན་ཡང་ན་སྐྱེ་རྒ་ན་འཆི་སོགས་ཀྱི་ཨ་ནི་སྡུག་བསྔལ་དེ་ཚོ་གི་རྟེན་བྱས་ཡོང་གི་རེད། འོ་དེ་ཙམ་དུ་མ་ཟད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཚེ་འདི་གི་རེད་བ། ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་ལ་རེད་བ། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཚོ་ཡང་ཉེར་ལེན་གྱི་ཕུང་པོ་འདི་གི་ཚུར་འདྲེན་ཡོང་གི་ཡོད་རེད། དེ་ཙམ་མ་ཟད་ཉེར་ལེན་གྱི་ཕུང་པོ་ཁོ་རང་གྲུབ་ཙམ་ཉིད་ནས་རེད་བ། འོ་ཉེར་ལེན་གྱི་ཕུང་པོ་ཁོ་རང་གྲུབ་ཙམ་ཉིད་ནས་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་སོང་ཙང་ད་ཐོག་ཡར་སྲིད་རྩེ་ནས་མར་ཨ་ནི་ག་རེ་དམྱལ་བ་མནར་མེད་ཀྱི་བར་དུ་ཨ་ནི་གནས་གང་འདྲ་ཅིག་ལ་གནས་པ་ཡིན་ན་གང་འདྲ་ཅིག་གི་ཨ་ནི་ག་རེ་འོ་ད་ཕུང་པོ་དེ་ལེན་པ་ཡིན་ན་ཡང་ཨ་ནི་ག་རེ་སྡུག་བསྔལ་གྱི་གནས་རེད། གནས་གང་འདྲ་ཅིག་གནས་པ་ཡིན་ན་སྡུག་བསྔལ་གྱི་གནས། གྲོགས་སུ་དང་འགྲོགས་པ་ཡིན་ན་སྡུག་བསྔལ་གྱི་གྲོགས། ཨ་ཡ་ལོངས་སྤྱོད་ཅི་ལ་ལོངས་སྤྱོད་པ་ཡིན་ན་སྡུག་བསྔལ་གྱི་ལོངས་སྤྱོད། འོ་ད་དེ་ལས་མ་འདས་པ་སོང་ཙང་། འོ་ད་དེ་འདྲ་ཡིན་པ་དེ་ཨ་ནི་ཁོ་ཚོ་སོ་སོ་གི་དཔྱད་པ་བྱས་ནས་རེད་བ། དཔྱད་སྒོམ་བྱས་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་ནས་རེད་བ། འོ་ཡང་ནས་ཡང་དུ་དཔྱད་ནས་ད་སྲིད་པ་འཁོར་བ་འདི་ཨ་ནི་ག་རེ་ཀྱི་མེ་ཡི་དོང་ལ་རེད་བ། ཁང་པ་མེ་འབར་བསྡད་མཁན་གྱི་མེ་དོང་ནང་ལ་ཆུ་དེ་ནང་བཞིན་གྱི་འོ་ད་དེ་འདྲ་ཡི་ཁམས་གསུམ་འཁོར་བ་འདི་ལས་ཨ་ནི་ག་རེ་ཡིད་འབྱུང་བྱས་ནས་འོ་ནི་ག་རེ་ཁམས་གསུམ་འཁོར་བ་འདི་ལས་ཐར་འདོད་དང་། འོ་ཐར་འདོད་ཀྱི་བློ་ཤུགས་དྲག་པོ་ཅིག་མ་སྐྱེས་ཀྱི་བར་དུ་ལས་ཨ་ནི་ག་རེ་འོ་ད་དུ་སེ་ཡང་ནས་ཡང་དུ་སྒོམ་བྱས་འོ་ད་དུ་བྱེད་དགོས་ཀྱི་རེད། ཡ། འོ་ཡ་ད་དེ་བར་དུ་ལ་ཁ་སང་འདི་ཡན་ཆད་ལ་རོ་ད། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ན་འོ་ད་དེ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ད་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར། ད་ནི་མ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་དེ་སླེབས་ཀྱི་ཡོད་རེད། བྱས་ཙང་ད་འདི་བྱས་པའི་དུས་དཔེར་ན་རོ། ཐར་པ་དོན་གཉེར་གྱི་བློ་དེ་སྐྱེ་ཡག་གི་ཐར་པ་དོན་དུ་གཉེར་བའི་དོན་གཉེར་གྱི་བློ་དེ་སྐྱེ་ཡག་གི་ཐབས་དེ་ལ་ཨ་ནི་ག་རེ་འདུག་ཟེར། རིགས་འདྲ་དེ་གཉིས་ཡོང་གི་ཡོད་རེད་རོ། དཔེར་ན་སྐྱེས་བུ་འབྲིང་ཁོ་རང་སྐྱེས་བུ་འབྲིང་དཔེར་ན་ད་ཉན་ཐོས་དང་རང་རྒྱལ་གྱི་ལམ་དུ་ཞུགས་ནས་རོ། གང་ལྟར་སྐྱེས་བུ་འབྲིང་གི་ཨ་ནི་ག་རེ་ལམ་ཉམས་སུ་ལེན་མཁན་གྱི་འོ་ད་དེ་འདྲ་ཅིག་ཡིན་པ་ཡིན་ན། དཔེར་ན་ཉན་ཐོས་ཀྱི་ལམ་དང་མཐུན་པ་དེ་ལས་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་རོ། སྡུག་བསྔལ་ཨ་ནི་ག་རེ་འོ་ཡ། སྡུག་བདེན་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའི་སྒོ་ནས་ཨ་ནི་ག་རེ་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་ཐབས་གཅིག་བྱས། རང་རྒྱལ་གྱི་ལམ་དང་མཐུན་པ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འོ་ད་དུ་སུ་འཁོར་བ་འཁོར་ཚུལ་བསམ་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་ཐབས་དུ་སུ་གཉིས་ཡོད་རེད། ད་གཉིས་ཀྱི་ནང་ནས་ད་ལྟ་ང་ཚོས་དེ་ན་འདི་གསུངས་བསྡད་ཡག་དེ་རེད་བ། ཁ་སང་ཡིན་ནི་མ་ཞེས་དེ་ག་རེ་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་འདུག་ཨ་དེ། སྡུག་བདེན་ཉེས་དམིགས་རེད་བ། སྡུག་བདེན་ཉེས་དམིགས་བསམ་པ་འོ་ད་དེ་བྱས་ནས་གང་ལྟར་ཉན་ཐོས་ཀྱི་ལམ་དང་མཐུན་པ་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་ཨ་ནི་ག་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་ཐབས་དེ་འོ་ད་དེ་གསུངས་བསྡད་ཡོད་རེད་ཟེར་བ། འོ་དེ་ཡིན་ན་ད་སྡུག་བདེན་འཁོར་བའི་ཉེས་དམིགས་བསམ་བློ་བཏང་བྱས། ད་དེ་འདྲའི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་ནས་ད་དེ་འདྲའི་སྡུག་བདེན་འཁོར་བའི་ཉེས་དམིགས་དེ་ཨ་ནི་ག་རེ་རྒྱུ་གང་ལ་བརྟེན་ནས་འབྱུང་གི་འདུག་གང་ལྟར་ད། ཉེར་ལེན་གྱི་ཕུང་པོ་དེ་ཨ་ནི་རྒྱུ་མེད་པ་དང་རྟག་པའི་རྒྱུ་ལས་བྱུང་བ་མ་ཡིན་པ། ད་རྒྱུ་མེད་པ་དང་རྟག་པའི་རྒྱུ་ལས་བྱུང་བ་ཡིན་ན་ནི་ད་ཁོ་ག་རེ་ཉེར་ལེན་གྱི་ཕུང་པོ་དེ་ད་གང་ལྟར་ཁམས་གསུམ་འཁོར་བ་འདི་སྡུག་བསྔལ་ཡིན་ན་ད་སྡུག་བསྔལ་འདུག་ཟེར་སྐད་བརྒྱབ་ནས་མ་གཏོགས་ཀྱི་ད་ཁོ་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་མེད་རེད་ད། དེ་ཡིན་དུས་ཁོ་ད་ཁོ་རྟག་པའི་རྒྱུ་ལས་བྱུང་ལབ་ན་དེ་ནི་ག་རེ་རིགས་པའི་གནོད་བྱེད་མང་པོ་ཡོད་རེད། དེ་ཡིན་དུས་ད་རྟག་པའི་རྒྱུ་ལས་བྱུང་བ་དེ་ཡང་འཐད་ཀྱི་ཡོད་མ་རེད། རྒྱུ་མེད་པ་དེ་ལས་སྐྱེ་ལབ་ན་ཡང་འོ་ད་དེ་ཡང་ཨ་ནི་ག་རེ་འོ་ད་རིགས་པའི་གནོད་བྱེད་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་དེ་ལས་སྐྱེ་བ་དེ་ཡང་འགྲིག་གི་ཡོད་མ་རེད། ད་དེ་ཡིན་དུས་ཁོ་དེ་འདྲ་ཡོད་རེད་བ། དེ་ཁམས་གསུམ་ཨ་ནི་འཁོར་བའི་སྡུག་བསྔལ་དེ་ཨ་ནི་དེ་ལས་ཨ་ནི་སྐྱེད་བྱེད་ཀྱི་རྒྱུ་ཅིག་ཡོད་དགོས་རེད། ད་རྒྱུ་ཅིག་ཡོད་པ་ལ་ད་རྒྱུ་དེ་ག་རེ་རེད་ཟེར་ན་ཨ་ནི་ག་རེ་རྒྱུ་དེ་ཀུན་འབྱུང་ཟེར་ལས་དང་ཉོན་མོངས་གཉིས་རེད་ཟེར་ན་ནི་རེད་བ། ད་སྡུག་བསྔལ་དེ་ཨ་ནི་གང་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ན་ད་གང་ལྟར་འོ་ད་ཀུན་འབྱུང་། ཀུན་འབྱུང་བདེན་པ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར། ད་ཀུན་འབྱུང་དེ་ལས་དང་ཉོན་མོངས་ཟེར་ལས་ཉོན་གཉིས་འོ་ད་དུ་རྒྱུ་ལས་ཉོན་གཉིས་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ན་འོ་ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ལབ་ན་ཡང་ད་དེ་ཆགས་ཡོད་རེད་ཟེར། ད་དེ་མ་ལས་དང་ཉོན་མོངས་ཟེར་བ་དེ་སླེབས་ཡོང་གི་རེད། འོ་ཡ། འོ་ཡ་ཡ། ད་དེ་ནས་ཁ་སང་ང་ཚོས་བདེན་ལམ་གྱི་རེད་བ། འོ་ཡ་བདེན་ལམ་དུ་ཟེར་ཙམ་པ་ལས། ཁ་སང་བདེན་ལམ་ནང་ལོགས་ད་རེད་བ། ཐར་པ་དོན་གཉེར་གྱི་བློ་བཤད་པ་དང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་སོགས་ས་བཅད་གཉིས་བྱས། ཐར་པ་དོན་གཉེར་གྱི་བློ་བཤད་པ་དེ་ལ་ཡང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་གཉིས་བྱས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་ བཞི་པ་དང་དངོས་གཞི་མཇུག་གསུམ་ནང་ནས་ད་དངོས་གཞི་དེ་ལ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོའི་སྡུག་བསྔལ་བསམ་པ་ཟེར་ན་ད་འོ་ད་དེ་འགྲོ་ས་ནས་ད་ག་ཚོད་བདེ་ལམ་དང་ཏིས་སི་ཀློག་ཡ་ལྷག་བསྡད་ཡོད། དངོས་གཞི་དེ་རེད་བ། དེ་མ་ཀློག་ཡིན་ཟེར་བ། འོ་ཡ་ད་བདེ་ལམ་གི་རེད་བ། སོ་སོའི་སྡུག་བསྔལ་བསམ་པ་དེ་ལ་དང་པོ་མི་ཡི་སྡུག་བསྔལ་དེ་བཤད། དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ་བཤད། དེ་ནས་ག་རེ་འོ་ཡ་ལྷ་ཡི་སྡུག་བསྔལ་རོ། འོ་ཡ་ད་ལྷ་ཡི་ནང་དུ་འདོད་པའི་ལྷ་ཡི་སྡུག་བསྔལ་དང་ཁམས་གོང་མ་གཉིས་ཀའི་ཨ་ནི་ག་རེ་འོ་ད་སྡུག་བསྔལ་དེ་གསུངས་ནས། འདི་ནས་མར་སྡོམ་བྱས་པ་དེ་ཙམ་མ། མདོར་ན་ཉེར་ལེན་གྱི་ཕུང་པོ་འདི་ཟེར་བ་ཚེ་འདིའི་སྐྱེ་རྒ་ན་འཆི་སོགས་ཀྱི་རྟེན་བྱེད་ཅིང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདི་བཞིན་གཉིས་ཀ་འདྲེན་པར་བྱེད། ཉེར་ལེན་གྱི་ཕུང་པོ་རང་གྲུབ་ཙམ་ནས་ལས་ཉོན་གྱི་འགན་དབང་ཅན་གྱི་འདུ་བྱེད་ཀྱི་ཕུང་པོ་རང་བཞིན་གྱིས་འདུ་གྲུབ་པ་ཡིན་ནོ་ཟེར་ལབ་ན་ད་ག་ལ་ཚུར་སྡོམ་འདྲ་ཞིག་རེད་བ། དོན་བསྡུས་སྡོམ་བྱས། ད་དེས་ན་ད་ཉེར་ལེན་གྱི་ཕུང་པོའི་རང་བཞིན་ཅན་གྱི་འཁོར་བ་ལས་གྲོལ་བའི་བླ་མ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་ཟེར། འོ་ད་དེ་ནི་ག་རེ། ལས་ཉོན་དབང་གིས་ལེན་པའི་ད་ག་སྡུག་བསྔལ་གྱི་ཕུང་པོ་འདི་ལེན་ཞེན་བྱེད་ལས་ཨ་ནི་ག་རེ་འོ་ད་དེ་ཀོ་སྡུག་བསྔལ་གྱི་རང་བཞིན། འོ་ད་དེ་སྡུག་བསྔལ་གྱི་རང་བཞིན་གྱི་ད་གང་སོང་འཁོར་བ་འདི་ལས་གྲོལ་བ་གྲོལ་ནས་ཨ་ནི་ག་བླ་མ་སངས་རྒྱས་ཀྱི་གོ་འཕང་ཅིག་འོ་ད་དེ་ཅི་ནས་ཀྱང་ཐོབ་པ་བྱེད་དགོས་ཀྱི་འདུག་འོ་ཐོབ་པ་བྱེད་ཀྱི་ཡིན། འོ་ད་དེ་ལྟར་ཐོབ་པ་བྱེད་ཐུབ་པ་དེ་ཡང་ཨ་ནི་ག་རེ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་ཡང་དེ་གསོལ་བ་བཏབ་བྱས་རེད་བ། འོ་གསོལ་བ་བཏབ་བདུད་རྩི་འབེབས་སྦྱང་བྱས། འོ་ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཨ་ནི་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེས་པར་བསམ་མོ་ཟེར་ལབ་ན་འོ་ཡ། བྱས་ཙང་ད། སྡུག་བདེན་ཉེས་དམིགས་བསམ་ནས་ད་གང་ལྟར་ཐུན་གྱི་མཇུག་དེ་ལས་ཨ་ནི་ཡང་སྐོར་གྱི་གསོལ་འདེབས་བྱས། འོ་ད་གསོལ་འདེབས་བྱས་ནས་ཨ་ནི་ག་རེ་བདུད་རྩི་འབེབས་སྦྱང་བྱས་ན་འོ་ད་དེ་དགོས་ཀྱི་འདུག་འོ་ད་དེ་བྱས་ནས་དེ་ནས་མཇུག་དེ་ལས་རོ། སྦྱོར་བ་དངོས་གཞི་མཇུག་ད་མཇུག་དེ་ལས་ཨ་ནི་ག་རེ་གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན། ད་སྔ་མ་ནང་བཞིན་གཅིག་པ་མཇུག་ཏུ་ཨ་ནི་དགེ་རྩ་ཚུར་བསྔོ་བྱས་རོ། འོ་ད་དེ་བཤད་ཀྱི་ཡོད་ར། འོ་ད་དེ་བཤད། ད་གཉིས་པ་ཐུན་མཚམས་སུ་ཡང་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ཅན་དུ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་སོགས་ཀྱི་སྔར་བཞིན་ཡིན་ཟེར། འོ་ད་ཐུན་མཚམས་ལ་འཇུག་པའི་སྐབས་སུ་ཡང་ཨ་ནི་ག་རེ། ད་ལྟ་སྡུག་བདེན་འཁོར་བའི་ཉེས་དམིགས་བསྒོམ་པའི་སྐབས་ཡིན་དུས་ཙམ་པ་ལ་ད་ཐུན་མཚམས་ཀྱི་གནས་སྐབས་སུ་ཡང་ཨ་ནི་ག་རེ། འཁོར་བ་དེ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན་དུ་ཨ་ནི་ག་རེ་འོ་མ་གི་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་གསུང་ཡག་གི་ཨ་ནི་སྟོན་པའི་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་གང་ཡོད་པ་འོ་ཁོ་དང་འབྲེལ་བ་ཡོད་མཁན་གྱི་བསྟན་བཅོས་གཞུང་དུ་སོང་ལྟ་བྱས། འོ་ད་དེ་མ་གཏོགས་ཡང་དཔེ་ཆ་གཞན་དག་གང་བྱུང་དེ་ནི་མ་ལྟ་བ་འོ་ད་དེ་གང་ལ་བཤད་པ་ནང་བཞིན་གཅིག་པ་ཡིན་གསུངས་ཡོད། འོ་ཡ་ད་དེ་ནས་ག་རེ། ད་ས་བཅད་གཉིས་པ། ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ན་འོ་ཡ་ད་ཐར་པར་བགྲོད་པའི་རང་བཞིན། ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དེ་ལ་དུ་ས་བཅད་གཉིས་བཤད་རོ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་ད་ཐུན་དང་ཐུན་མཚམས་གཉིས་བཤད། ད་ཐུན་གྱི་ངོ་བོ་དེ་ལ་ཡང་སྦྱོར་བ་དང་དངོས་གཞི་མཇུག་གསུམ་གཅིག་པ་བཤད། ད་སྦྱོར་བ་དེ་ལ། ཨ་ནི་ག་རེ་སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་བ་ད་དེ་ཡན་ཆད་ལ་རོ། གང་ལྟར་སྦྱོར་བའི་ཆོས་དྲུག་གསུམ་གང་ག་སྔོན་དུ་བཏང་བྱས། སྦྱོར་བའི་ཆོས་དྲུག་སྔོན་དུ་བཏང་བའི་རྗེས་ལ་ཨ་ནི་གསོལ་འདེབས་དེ་ལ། ཨ་ནི་ཕུར་ཚུགས་གསོལ་འདེབས་རོ། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ན་ཕུར་ཚུགས་གསོལ་འདེབས་བར་དུ་ཨ་ནི་གོང་ལ་བཤད་དང་གཅིག་པ་གཅིག་རྐྱང་རེད་ཟེར། བཤད་པ་ཡན་ཆད་སྔར་བཞིན་ཡིན། ད་ཕུར་ཚུགས་གསོལ་འདེབས་ཟེར་ཚར་བའི་རྗེས་ལ་ཨ་ནི་ག་རེ་དེས་ན་ཟེར་བ། བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བ་འདི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་མ་བསླབས་པས་ལན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱིས་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་བློ་གནས་པར་བྱིན་གྱིས་བརླབ་ཏུ་གསོལ་ལོ་ཞེས་གསོལ་བ་བཏབ་པས་ཟེར། འོ་ཡ་ད་བྱས་ཙང་། ཐར་པར་བགྲོད་པའི་ལམ་གྱི་རང་བཞིན། སྐོར་སྔོན་དུ་དགོངས་འདི་བསམ་པ་ད་སྔོན་ལས་འཕེན་པར་བཏང་འོང་ད་གང་ལྟར་སྦྱོར་བའི་ཆོས་དྲུག་གང་སྔོན་དུ་བཏང་བྱས། ད་སྦྱོར་བའི་ཆོས་དྲུག་སྔོན་དུ་བཏང་ཚར་ཕུར་ཚུགས་གསོལ་འདེབས་རྗེས་ལས་ཨ་ནི་ག་རེ་འདུག་སེ་གོ་དགོས་འདུག་བདག་དང་མ་སེམས་ཅན་ཐམས་ཅད་ད་རང་དང་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་ད་འཁོར་བ་ན་སྐྱེས་ནས་ད་དུས་ཚོད་རྒྱུན་རིང་པོ། འོ་ད་ཤུགས་དྲག་ལ་སྡུག་བསྔལ་སྣ་ཚོགས་ཤིག་མྱོང་བ་འདི། ཐར་པ་དོན་དུ་གཉེར་བའི་དོན་གཉེར་གྱི་བློ་དེ་མ་སྐྱེས་ནས་ཨ་ནི་ག་རེ་འོ་ཡ། དེ་མ་སྐྱེས་ནས་ཨ་ནི་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་ཉམས་སུ་མ་བླངས་བྱས། འོ་དེ་ལ་མ་བསླབ་པ་འོ་ད་དེ་གི་ལན་དེ་འདུག་འོ་ལན་ས་ཚང་མ་དེ་གི་ལན་དེ་འདུག་དེ་ཡིན་དུས་ག་རེ། ད་ད་རེས་ཨ་ནི་ག་རེ་བདག་དང་མ་སེམས་ཅན་ཐམས་ཅད་ཀྱིས་ཨ་ནི་ག་རེ་འོ་ཡ་ཐར་པ་དོན་གཉེར་གྱི་བློ་རང་གི་རྒྱུད་ལ་སྐྱེས་ནས་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་ཨ་ནི་ག་ཉམས་སུ་ལེན་གྱི་ཡིན། དེ་ནས་ཨ་ནི་ག་ཉམས་སུ་ལེན་ནུས་པ་ཅིག་ཨ་ནི་བྱིན་གྱིས་བརླབ་རོགས་ཞེས་ཟེར་ལབ་ན་ཡང་ཡ། རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་ལ་གསོལ་བ་བཏབ་བྱས། འོ་ད་གསོལ་བ་བཏབ་ནས་ཡང་དེ་ནས་བདུད་རྩི་འབེབས་སྦྱང་བྱེད་དགོས་འདུག་སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཨ་ནི་ག་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་སློབ་པ་ལ་ཨ་ནི་ག་རེ་གེགས་བྱེད་ཀྱི་སྒྲིབ་པ་ག་འདྲ་ཡོད་པ་ན་དེ་ཐམས་ཅད་ཕར་སྦྱངས། ཨ་ནི་ག་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཨ་ནི་ག་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་སློབ་ནུས་པའི་རྟོགས་པ་ཁྱད་པར་ཅན་རང་ཉིད་རྒྱུད་ལ་སྐྱེས་པར་བསམ་ཟེར་ལ་ནི་འོ་དུ་བྱས་ནས་དངོས་གཞི་རེད་བ། གང་ལྟར་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་དངོས་དུ་མ་བསྒོམས་སྔོན་ལ་ཨ་ནི་ག་རེ་འོ་ཡ་བདུད་རྩི་མེ་སྦྱང་བྱས་ནས་འོ་ད་ཚོ་སྒོ་དགོངས་ད་འོ་ད་བསྟན་ཟེར། འོ་ཡ། ད་གཉིས་པ་དངོས་གཞི་སྒོམ་ཟེར་བ། ད་གཉིས་པ་དངོས་གཞི་ཟེར་འོ་ཡ། ད་དངོས་གཞི། གང་ལྟར་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ལ་ནི་རེད་བ། འོ་ད་དེ་སྒོམ་དགོས་རེད་ཟེར་དེ་ཡིན་དུས་ད་ཀུན་འབྱུང་འཁོར་བའི་རེད་བ། འཁོར་བའི་རྩ་བ་གཅོད་ཚུལ་དེ་ཤེས་ཡག་ཆེད་དུ་ལ་ཨ་ནི་ག་ཀུན་འབྱུང་འཇུག་རིམ། ད་ཀུན་འབྱུང་འཇུག་རིམ་དེ་མ་ཤེས་པ་དུས་ཙམ་པ་ལ་ཨ་ནི་ག་རེ་ཀུན་འབྱུང་ཟེར་དེ་ལ་ལས་དང་ཉོན་མོངས་གཉིས་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཐོག་མར་ཨ་ནི་ཉོན་མོངས་སྐྱེ་ཚུལ་དང་། ཨ་ནི་ཉོན་མོངས་པ་དེ་གི་ཉོན་མོངས་སྐྱེས་ནས་ཨ་ནི་དེ་གི་ཨ་ནི་ལས་གསོག་ཚུལ། ད་ཉོན་མོངས་སྐྱེས་ནས་ལས་གསོག་ནས་ཨ་ནི་ག་རེ། ལས་གསོག་ཨ་ནི་དེ་ནས་འཆི་འཕོ། འཆི་འཕོས་ནས་ཡང་ཕྱིར་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་ཚུལ་ཟེར་ལ་ནི་འོ་ད་དུ་ཟེར། དོན་ཚན་ལ་གསུམ་གྱི་ཐོག་ནས་བཤད་ཀྱི་ཡིན་ན་ཨ་ནི་ག་རེ། འཁོར་བའི་རྩ་བ་གཅོད་ཚུལ་ཤེས་ཡག་གི་ཆེད་དུ་ལ་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་བ། ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ཡག་དེ་ལས་འོ་ད་དུ་ཟེར། དོན་ཚན་ལ་དོན་གསུམ་གྱི་ཐོག་ནས་བཤད་ཀྱི་ཡིན་ན་འོ་དེ་ཚོ་བློ་ཆ་བདེ་པོ་ཆགས་ཀྱི་རེད་ཟེར་བ། ཐོག་མ་ཨ་ནི་ག་རེ། སྤྱིར་བཏང་ཀུན་འབྱུང་ལ་དེ་ཙམ་པ་ལས་དང་ཉོན་མོངས་གཉིས་ཡིན་དུས་ཙམ་པ་ལ་ཉོན་མོངས་དང་པོ་ཚོ་སྐྱེ་ཚུལ་དང་། ཉོན་མོངས་དེ་གི་ལས་གསོག་ཚུལ་དང་། དེ་ཉོན་མོངས་དེ་གི་ལས་གསོག་ནས་ནི་ཡང་དེ་ནས་འཆི་འཕོ་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་ཚུལ་ཟེར་ལ་ནི་འོ་ད་དུ་ཟེར། དོན་ཚན་གསུམ་གྱི་ཐོག་ནས་ཞུ་ན་འོ་ད་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་བློ་དེ་ཡག་པོ་ཅིག་སླེབས་ཀྱི་རེད་ཟེར་བ། འོ་ཡ། བྱས་ཙང་ད་དོན་དག་རེད་བ། འཁོར་བ་སྡུག་བསྔལ་གྱི་ཕུང་པོ་རེད་བ། ད་འཁོར་བའི་སྡུག་བསྔལ་གྱི་ཕུང་པོ་དེ་འགྲུབ་པ་ལ་དེ་འདྲ་གྱི་འགྲུབ་པ་ལ་ཨ་ནི་ག་རེ་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་དགོས་ཀྱི་ཡོད་རེད། རྒྱུ་ལས་ཉོན་གཉིས། ལས་ཉོན་གཉིས་དགོས་ཀྱི་ཡོད་རེད། དེ་ཡིན་ན་ད་ཉོན་མོངས་དེ་ཨ་ནི་ག་རེ་ལས་ཀྱི་རྩ་བ་ཆགས་བསྡད་ཡོད་རེད་ཟེར་བ། འོ་ལས་དེ་ཡང་མཐར་གཏུགས་ན་ཨ་ནི་ཉོན་མོངས་ལ་ཐུག་འགྲོ་ཡོད། དེ་ཡིན་དུས་ག་རེ་ཉོན་མོངས་ནི་ལས་ཀྱི་རྩ་བའང་རེད། ད་ཉོན་མོངས་ལས་ཀྱི་རྩ་བ་ཡིན་ཡང་ག་རེ་ཟེར་ན། ཨ་ནི་ག་རེ། སྐྱེ་བ་འཕེན་བྱེད་ཀྱི་ལས་ཀུན་ནས་ཐོག་མ་ཀུན་ནས་སློང་མཁན་དེ་ཡང་མ་རིག་པ་ཉོན་མོངས་ཆགས་བསྡད་ཡོད་རེད། ད་དེ་མ་རིག་པ་དེ་ཡི་ཀུན་ནས་བསླངས་ནས་ལས་བསགས་བྱས་ལས་དེ་ལ་མ་ཡ་དེའི་ནུས་པ་ཤུགས་ཆེར་བཏང་མཁན་གསོས་འདེབས་མཁན་དེ་ཡང་སྲེད་ལེན་གཉིས་ཡིན་དུས་ག་རེ་ཉོན་མོངས་ཆགས་བསྡད་ཡོད་རེད། ད་ཐོག་མ་ཨ་ནི་ག་རེ་ལས་བསགས་མཁན་གྱི་ཀུན་ནས་སློང་བྱེད་ཨ་ནི་ག་རེ་མ་རིག་པ་དེ་ཡང་ཉོན་མོངས་བྱས། ལས་བསགས་ཚར་བའི་རྗེས་ལ་ཨ་ནི་ལས་དེ་ཡང་ནུས་པ་ཤུགས་ཆེན་བཏང་མཁན་ལས་ལ་གསོས་འདེབས་མཁན་དེ་ཡང་ཉོན་མོངས་སྲེད་ལེན་ཡིན་དུས་ཉོན་མོངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ་ལས་གསར་དུ་གསོག་པ། ལས་གསར་དུ་གསོག་པ་དང་། ལས་བསགས་ཚར་བའི་རྗེས་ལ་ནུས་པ་ཐོལ་སྐྱེས་དུ་འགྱུར་བ་དེ་ཐམས་ཅད་ཉོན་མོངས་ལ་རག་ལས་པ་སོང་ཙང་ཨ་ནི་ག་རེ་འོ་ཡ་ད། དེ་སྡུག་བསྔལ་གྱི་ཕུང་པོ་དེ་འགྲོ་ཡག་གི་རྒྱུ་དེ་ལས་དང་ཉོན་མོངས་གཉིས་རེད། ཉོན་མོངས་གཉིས་ཡོད་རེད། དེ་ཡིན་ན་ཡང་ད་ལས་ཉོན་གཉིས་ཀྱི་ནང་ནས་ཉོན་མོངས་དེའང་ཨ་ནི་ལས་ཀྱི་རྩ་བ་ཡིན་ཟེར་ཡ་དེ་འོ་ད་དེ་འདྲ་ཆགས་ཡོད་རེད། འོ་ཡ་ད་དེ་འདྲ་ཡིན་དུས་ག་རེ། ད་མདོར་ན་ཨ་ནི་ག་རེ་ཁམས་གསུམ་འཁོར་བ་འདི་ལས་གྲོལ་བར་གྱི་འདོད་ཞེས་འཁོར་བའི་སྡུག་བསྔལ་དེ་ལས་ཨ་ནི་ག་འཁོར་བའི་སྡུག་བསྔལ་འདི་ལས་གྲོལ་བར་འདོད། འཁོར་བའི་སྡུག་བསྔལ་འདི་སྤོང་བར་འདོད་ཀྱི་ན། ད་དེ་འདྲའི་ག་རེ་འཁོར་བའི་སྡུག་བསྔལ་འདི་ཨ་ནི་ག་རེ་ལུས་ལ་ཚེར་མ་ཟུག་པ་དེ་ཙམ་མ་ལ་ཚེར་མ་ཚོས་བསྐོར་བ་ནང་བཞིན་གྱི་འོ་ད་དེ་འདྲའི་སྡུག་བསྔལ་དེ་ཕར་སེལ་ཐབས་ཡོད་མ་རེད། འོ་ད་དེ་མེད་དུས་ཙམ་པ་ད་ག་རེ་སྡུག་བསྔལ་དེ་གི་སྡུག་བསྔལ་ཚོ་འབྱུང་ས་གི་རྩ་བ་དེ་ག་རེ་རེད་འདུག་ལྟ་ན་རེད་བ། སྡུག་བསྔལ་གྱི་རྒྱུ་ཡི་རྩ་བ། འོ་ད་ཉོན་མོངས་ཡིན་པ་དེ་ཤེས་པའི་ཐོག་ནས་ཨ་ནི་ག་ཉོན་མོངས་པ་དེ་ལ་ཨ་ནི་ག་ཉོན་མོངས་དེ་གི་ཉོན་མོངས་དེ་ལ་གཉེན་པོ་བསྟེན་ནས། འོ་དེ་འདྲའི་ག་རེ་ཉོན་མོངས་དེ་མེད་པ་བཟོས་བྱས། འོ་ད་དེ་འདྲའི་གི་དེ་ནི་ཉོན་མོངས་མེད་པ་བཟོ་ཐུབ་སོང་ན་ཨ་ནི་ཉོན་མོངས་དེ་གི་བཤད་བསྡད་མཁན་གི་ཨ་ནི། འོ་ཡ་ད་ག་ལ་བ་ར་ད་ཉེར་ལེན་གྱི་ཕུང་པོ་ཟེར་ན་འདྲ། ཨ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་མ་རེད་ཟེར། དེ་ཡིན་ད་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་ལས་གྲོལ་བར་འདོད་ན་ཨ་ནི་དེ་ཡི་རྒྱུ་ཡི་རྩ་བ། ཨ་ནི་ག་རེ་ཉོན་མོངས་དེ་གི་གཉེན་པོ་བསྟེན་པའི་སྒོ་ནས་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ད་ག་རེ་ད་ཁོ་ཉོན་མོངས་ཁོ་གི་གཉེན་པོ་བསྟེན་ནས་མེད་པ་བཟོ་བ་ལ་ཨ་ནི་གང་ཨ་ནི་ག་རེ་གཉེན་པོ་བསྟེན་ས་གི་ཉོན་མོངས་ཁོ་དང་ཨ་ནི་ངོ་ཤེས་ར་འཕྲོད་ངོས་ཟིན་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཉོན་མོངས་ངོས་ཟིན་པ་ལྟར་ཨ་ནི་ཐོག་མ་ཉོན་མོངས་ངོས་ཟིན་པ་དེ། ཨ་ནི་ཉོན་མོངས་ཟེར་ཡ་དེ་ཨ་ནི་ག་འདྲས་ཀྱི་ལབ་ཀྱི་ཡོད་མེད། ཨ་ནི་ཉོན་མོངས་ང་ཚོའི་རྒྱུད་ལ་སྐྱེ་ཡོང་དུས་ཙམ་པ་ལ་ཨ་ནི་སྐྱེ་བའི་རིམ་པ་ག་འདྲས་སྐྱེ་གི་ཡོད་མེད། ཨ་ནི་ཉོན་མོངས་ཁོ་རང་གི་རྒྱུ་ག་འདྲས་ཡོད་མེད། ཨ་ནི་ཉོན་མོངས་ཀྱི་ཉེས་དམིགས་ཟེར་འོ་ད་དེ་འདྲས་ཀྱི་ཐོག་ནས་འོ་ད་བསམ་བློ་གཏོང་བ་ན་ཨ་ནི་ཉོན་མོངས་ཟེར་ཡ་དེ་ངོ་འཕྲོད་ཡོང་གི་ཡོད་རེད། འོ་ཡ། འོ་ཡ། འོ་ཡ་ད། ད་དེ་ཡིན་དུས། རོ་དང་པོ་ཉོན་མོངས་ངོས་བཟུང་བ། རོ་ད་ཉོན་མོངས་ངོས་བཟུང་བ་འདི་ཙམ་པ་ཉོན་མོངས་ཟེར་ཡ་དེ་ག་འདྲ་ཅིག་ལབ་ཡོད་ཟེར་ན། རོ། གང་ཞིག་སྐྱེས་པ་ན་རེད་བ། ད་ཉོན་མོངས་ཁོ་ཨ་ནི་ག་རང་གི་རྒྱུད་ལ་སྐྱེས་འོང་དུས་ཙམ་པ་ལ་སྐྱེས་ཙམ་ཉིད་ནས་ཨ་ནི་ག་རང་གི་ཨ་ནི་ག་སེམས་དེ་ཨ་ནི་ག་རབ་ཏུ་མ་ཞི་བ་བྱེད་པའི། འོ་ད་རབ་ཏུ་མ་ཞི་བ་བྱེད་པའི་བྱེད་ལས་དེ་འདྲ་ཡོད་བསྡད་མཁན་གྱི་སེམས་བྱུང་གཅིག་ལ་ཉོན་མོངས་ཟེར་ལབ་ཀྱི་ཡོད་རེད། ཉོན་མོངས་ཟེར་དུས་ཙམ་པ་ལ་གང་ལྟར་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་སེམས་བྱུང་། གང་ལྟར་ཁོ་རང་གི་རྒྱུད་ལ་སྐྱེས་པ་ཙམ་གྱིས་ཨ་ནི་རང་གི་རྒྱུད་ཀྱི་རང་བྱུང་གི་སེམས་དེ་ཨ་ནི་ག་ར་མ་ཞི་བ། རབ་ཏུ་མ་ཞི་བ་བྱེད་བསྡད་མཁན་གྱི་འོ་ད་བྱེད་ལས་དེ་འདྲ་ཡོད་བསྡད་མཁན་གྱི་སེམས་བྱུང་གཅིག་ལ་ཉོན་མོངས་ཟེར། སྤྱིར་བཏང་ཉོན་མོངས་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་རེད། འོ་ཡ། ད་སེམས་རྒྱུད་རབ་ཏུ་མ་ཞི་བ་བྱེད་སྟངས་ག་འདྲ་ཅིག་རེད་ཟེར་ན་རོ། ད་ཉོན་མོངས་གང་ཞིག་རྒྱུད་ལ་སྐྱེས་པ་ཙམ་ནས་ཨ་ནི་ག་རེ། སོ་སོ་གི་སེམས་དེ་འདོད་ཡོན་ལ་ཕར་འདོད་པའི་ཡོན་ཏན་ལ་རོ། ད་གཟུགས་སྒྲ་དྲི་རོ་རེག་བྱ། འདོད་ཡོན་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ་ཟེར་རོ། འདོད་ཡོན་དེ་ཚོ་ལ་ཨ་ནི་ཕར་སེམས་ཕར་གཡེང་བ་བྱེད་པ། རྣམ་པར་གཡེང་བ་བྱེད་པ་དེ་འདྲ་དང་། ཡང་མིན་ན་ཨ་ནི་ག་རེ་ཉོན་མོངས་གང་ཞིག་རྒྱུད་ལ་སྐྱེས་འོང་དུས་ཙམ་པ་ལ་ཨ་ནི་ག་རེ་མི་གཙང་བ་ལ་གཙང་བ། སྡུག་བསྔལ་བ་ལ་བདེ་བ། མི་རྟག་པ་ལ་རྟག་པ། བདག་མེད་པ་ལ་བདག་ཏུ་གྲུབ་པ་ལ་སོགས་པ། འོ་ད་དེ་ནི་གཙང་བདེ་རྟག་བདག་སོགས་ཀྱི་ཕྱིན་ཅི་ལོག་ཏུ་ཨ་ནི་ག་འཛིན་པ་བྱེད་ཡོང་བ་དེ་འདྲ་དང་། ཡང་ན་ཨ་ནི་ག་རེ་ཉོན་མོངས་གང་ཞིག་སྐྱེས་འོང་དུས་ཙམ་པ་ལ་ཨ་ནི་ག་རེ། འོ་ཡ་སྡུག་པའི་ཡུལ་དེ་ལ་རོ། སོ་སོ་གི་ཨ་ནི་ག་རེ་པའི་ཡུལ་སྡུག་པ། འོ་སྡུག་པའི་ཡུལ་དེ་ལ་ཨ་ནི་ག་སེམས་ཕར་རྣམ་པར་འཕྲོ་ནས་ཕར་ཨ་ནི་ག་རེ་ཕར་དེ་ལ་ཕར་སེམས་ཕར་ཅིག་འཕྲོ་ནས་ལ་སེམས་ཕར་རྒོད་པ་བྱེད་ཡོང་གི་ཡོད་རེད། སྡུག་པའི་ཡུལ་ལ་རྣམ་པར་འཕྲོ་ཡི་རྒོད་པ་བྱེད་པ་དང་། ཡང་མིན་ན་ཨ་ནི་ག་ཉོན་མོངས་གང་ཞིག་རྒྱུད་ལ་སྐྱེས་འོང་དུས་ཙམ་པ་ལ་ཨ་ནི་སེམས་དེ་མི་གསལ་བ་རྨུགས་པ་བྱེད་ཡ་དེ་འདྲ་དང་། དེ་ནས་ག་རེ། ཡང་ན་ཨ་ནི་ག་ཟག་པ་དང་བཅས་པའི་ཆོས་དེ་ཚོ་ལ་ཨ་ནི་ག་རེ་སེམས་མི་སྲུང་བ། ག་རེ་གང་ལྟར་ཉོན་མོངས་སྐྱེ་ས་གི་ཡུལ་དེ་ཚོ་ལ་ཨ་ནི་སེམས་མི་སྲུང་བ། སེམས་ཁོ་རང་གི་དེ་བག་མེད་གུ་ཡངས་རོ། འོ་ཡ་བག་ཡངས་སུ་གཏོང་བའི་སྒོ་ནས་ཨ་ནི་བག་མེད་བྱས་པ་དེ་འདྲ་དང་། མི་དགེ་བའི་ཆོས་རྣམས་ལ་ཨ་ནི་ག་རེ་རང་ངམ་གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་ག་འཛེམ་པ་མེད་པ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་མ་ཞི་བ་བྱས་ཟེར་ལབ་ནས་རོ། འོ་ད་ཉོན་མོངས་ཟེར་ཡ་དེ་རང་གི་རྒྱུད་ལ་སྐྱེས་ཙམ་ཉིད་ནས་ཨ་ནི་ག་སེམས་ཁོ་ཨ་ནི་འདི་ག་རེ་རབ་ཏུ་མ་ཞི་བ་བྱེད་སྟངས་རེད། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། རོ་རབ་ཏུ་མ་ཞི་བ་བྱེད་སྟངས་དེ་གཡེང་བ་དང་ཕྱིན་ཅི་ལོག་པ་དང་རྒོད་པ་དང་རྨུགས་པ་དང་བག་མེད་པ་དང་འཛེམ་པ་མེད་པ་སོགས། འོ་ད་དེ་འདྲ་གང་ཡང་རུང་བ་གཅིག་གི་ཐོག་ནས་ཨ་ནི་ག་རེ་འོ་ད་དེ་སེམས་ནི་མ་ཞི་བ་བྱས་ནས་རོ། འོ་ད་དེ་བྱེད་ཡོང་གི་རེད། ཟེར་ད་ཉོན་མོངས་ཟེར་དེ་གི་བྱེད་ལས་ནི་ད་དེ་འདྲ་ཡོང་གི་ཡོད་རེད། དགེ་བཤེས་ལགས། འོ་ཡ། འོ་ཡ། ད་ལྟ་ནི་ག་ཏིས་མ་གོ་བདེར་དང་མ་མདོར་བསྡུས་ནས་བཤད་པ་ཡིན་ན་རོ། མ་ཞི་བ་བྱེད་པའི་རོ། སེམས་རྒྱུད་རབ་ཏུ་མ་ཞི་བ་བྱེད་སྟངས་དེ་མ་ཏིས་ཁོ་ན་བདེར་བཏང་བས་ན། ཉོན་མོངས་གང་ཞིག་རྒྱུད་ལ་སྐྱེས་ཙམ་ཉིད་ནས་རོ། འོ་ན་ཉོན་མོངས་ཀྱི་ཡིན་ཕྱིན་ཆད་ལ་ཁོ་རང་གི་རྒྱུད་ལ་སྐྱེས་ཙམ་ཉིད་ནས་རོ། རང་གི་སེམས་དང་ཉོན་མོངས་དེ་གཉིས་མཚུངས་ལྡན་དུ་སོང་ནས་རོ། རང་གི་རྒྱུད་ལ་སྐྱེས་ཙམ་ཉིད་ནས་གང་དག་སེམས་དེ་ཡང་དག་པའི་ལམ་ལ་འཇུག་ཏུ་མི་སྟེར་ཞིང་རོ། ཡང་དག་པའི་ལམ་དེ་ལ་འཇུག་གང་དག་འཇུག་མི་གཅིག་པ་རོ། འཇུག་ཏུ་མི་སྟེར་བ། འཇུག་མི་གཅིག་པ་བྱས་ཏེ་ཞིང་། ཕྱིན་ཅི་ལོག་གི་ཡུལ་དེ་ལ་རང་དབང་མེད་པར་ཕར་གཞོལ་བའི་ཨ་ནི་ག་རེ་འོ་ད་ལས་སུ་མི་རུང་བ། འོ་ད་དེ་འདྲ་བྱས་ཏེ་ག་དེ་ལ་ཨ་ནི་ག་རེ་འོ་ཡ། ཨ་ནི་ག་སེམས་རྒྱུད་རབ་ཏུ་མ་ཞི་བ་བྱས་ཟེར་ན་འོ། སེམས་རྒྱུད་རབ་ཏུ་མ་ཞི་བ་བྱས་ཟེར་ད་མདོར་བསྡུས་ནས་བཤད་པ་ན་ད་དེ་འདྲ་ཅིག་གོ་ཆོག་གི་ཡོད་རེད་ཟེར་བ། ཉོན་མོངས་གང་ཞིག་རང་གི་རྒྱུད་ལ་སྐྱེས་ཙམ་ཉིད་ནས་ཨ་ནི་རང་གི་སེམས་དེ་རོ། ཡང་དག་པའི་ལམ་དེ་ལ་འཇུག་མི་གཅིག་པ། ཕྱིན་ཅི་ལོག་གི་ཡུལ་དེ་ལ་རང་དབང་མེད་པར་ཕར་འོ་ད་གཞོལ་བའི་ལས་སུ་མི་རུང་བ། འོ་ད་དེ་འདྲ་བྱས་ཡོང་གི་རེད་ཟེར་བ། ད་དེ་འདྲ་ཅིག་ལ་ནི་རབ་ཏུ་མ་ཞི་བ་བྱས་ཟེར་ན་རེད་བ། འོ་ད་དེ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་དེ་སྤྱིར་བཏང་ཉོན་མོངས། སྤྱིར་བཏང་ཉོན་མོངས་ཟེར་ལ་འོ་ད་དེ་འདྲ་ཅིག་ལ་ད་གོ་དགོས་ཡོད་རེད་ཟེར་བ། ཉོན་མོངས་ཟེར་ན་སེམས་བྱུང་གང་ན་དེ་འདྲ་ཅིག་གོ་དགོས་ཡོད་རེད། ད་ཉོན་མོངས་དེ་ལ་མར་དབྱེ་བ་འདྲ་བཤད་ཟེར་ན་ཨ་ནི་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་ཟེར་དུས་སུ་དབྱེ་བ་བཤད་ཡོད་རེད་ཟེར་བ། རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཟེར་ན་རེད་བ། རྩ་ཉོན་དང་ཉེ་ཉོན་ཟེར་ན་འོ་ད་དེ་འདྲ་དབྱེ་བ་བཤད་ཡོད་རེད། རེད་དེ་ཡིན་ན་ད་འདི་ནང་ལོགས་ད་དེ་ད་ལྟ་རྩ་ཉོན་རེད་བ། རྩ་ཉོན་དྲུག་དེ་ལ་མར་དུས་སུ་དབྱེ་བ་འདྲ་བཤད་ན་ཨ་ནི་ལྟ་བ་དེ་ལ་དབྱེ་བ་ལྔ་བཤད་དུས་ཙམ་པ་ད་ཉོན་མོངས་སྤྱི་ཡི་ངོས་འཛིན་དེ་ད་འདི་ག་ཏོ་མདོར་བསྡུས་ཙམ་ཞིག་ཞུ་གི་ཡོད་རེད། ད་ཉེ་ཉོན་23་གྱི་ལྔ་ཕལ་ཆེར་ཞུ་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་རེད་བ། ད་གང་ལྟར་རྩ་བའི་ཉོན་མོངས་དྲུག་འདི་ནི་གང་ལྟར་རྩ་བའི་ཉོན་མོངས་དྲུག་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ་ཟེར། ད་ལྟ་བ་དེ་ལ་ཕར་ནང་གསེས་ལྔ་བཤད་ཟེར་ན་ཨ་ནི་ག་རེ་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ན་འོ་ད་ཉོན་མོངས་སྤྱི་གི་ངོས་འཛིན་དེ་རོབ་ཙམ་ཞིག་ཨ་ནི་ཞུ་གི་ཡིན། ཚ། དགེ་བཤེས་ལགས། འོ་ཡ། འོ་ཡ། ད་དེ་བཞིན་ད་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་གཉིས་ཡིན། ད་རྩ་ཉོན་དྲུག་ནང་དང་པོ་འདོད་ཆགས་ཟེར་དེ་རེད། ད་འདོད་ཆགས་ཟེར་དེ་ག་རེ་ཅིག་ལབ་ཡོད་ཟེར་ན། འོ་འདོད་ཆགས་ཟེར་དེ་ལ་ཨ་ནི་ག་རེ། དཔེར་ན་ར་ཁམས་གསུམ་དུ་གཏོགས་པའི་ནང་གི་ཡུལ་ཟེར་བ། ད་གང་ལྟར་ཁམས་གསུམ་གྱི་ཨ་ནི་ག་རེ། ཁམས་གསུམ་གང་རུང་དུ་གཏོགས་བསྡད་མཁན་གྱི་རང་གི་ཉེ་བར་ལེན་པའི་ཕུང་པོ། ཨ་ནི་ག་རེ་ཉེ་བར་ལེན་པའི་ཕུང་པོ་བཞིའམ་ལྔ། ད་གཟུགས་མེད་ཚོ་ཡིན་ན་ཉེ་བར་ལེན་པའི་ཕུང་པོ་བཞི་མ་གཏོགས་ལྔ་ཡོད་མ་རེད་བ། གཟུགས་ཀྱི་ཕུང་པོ་ཡོད་མ་རེད་བ། དེ་ཡིན་དུས་བཞིའམ། གཟུགས་དང་འདོད་ཁམས་དེ་ཚོ་ཡིན་ན་ཕུང་པོ་ལྔ་ཅིག་ཡོད་རེད་བ། གང་ལྟར་འོ་ད་ཁམས་གསུམ་དུ་གཏོགས་བསྡད་མཁན་ཉེ་བར་ལེན་པའི་ཕུང་པོ་ལྔའམ་བཞི། འོ་ད་དེ་འདྲའི་ནང་ཨ་ནི་ག་རེ་ནང་གི་དམིགས་པ་དེ་འདྲ་ཅིག་བྱས། ཕྱི་དེ་ལ་ཡང་ཨ་ནི་ག་རེ་ཡུལ་དང་གནས་དང་ལོངས་སྤྱོད་ཡིད་དུ་འོང་བ། འོ་ད་དེ་འདྲ་ཅིག་ལ་དམིགས་ནས་ཟེར་བ། ད་འདོད་ཆགས་སྐྱེ་ས་གི་ཡུལ་འདྲ་ཅིག་རེད་བ། གང་ལྟར་དམིགས་ཡུལ་འདྲ་ད་དེ་འདྲ་ཡོད་དེ་རེད། ཆགས་པ་སྐྱེ་ས་གི་ཡུལ་དེ་ལ། འོ་ད་དེ་འདྲ་ཅིག་རེད་བ། ད་རང་དང་ཨ་ནི་ག་རེ་འོ་ད་རང་གི་ཕུང་པོ་ཚོ་གང་ནང་བཞག་ད་ཕྱི་ལ་བཞག་ན་ཡུལ་དང་གནས་དང་ལོངས་སྤྱོད། འོ་ད་དེ་འདྲ་ཡིད་དུ་འོང་བ་དེ་འདྲ་ལ་དམིགས་ནས་ཨ་ནི་སེམས་དེ་ཕར་ཨ་ནི་ག་རེ་རྗེས་སུ་ཆགས་ཅིང་ཨ་ནི་དེ་ལ་ཕར་ཞེན་པ། དཔེར་ན་རས་ལ་སྣུམ་འདྲ་ཅིག་ཐིགས་པ་ཅིག་བརྒྱབ་སོང་ན་ཨ་ནི་ཁོ་ཅིག་ཕར་གཙང་མ་བཟོ་བ་དཀའ་ལས་ཁག་པོ་ཡོད་རེད་བ། འོ་ད་དེ་ནང་བཞིན་རས་ལ་སྣུམ་ཞུགས་པ་ནང་བཞིན་ཕར་ཅིག་གང་ལྟར་དམིགས་པ་དེ་ལ་ཞེན་གྱིས་ཕར་ཆད་པ་མ་གཏོགས་ཀྱི་ཕར་དམིགས་པ་དེ་ལ་ཕར་བྲལ་ཁག་པོ། འོ་ད་དེ་འདྲ་གི་སེམས་ཡུལ་ཅིག་ལ་ནི་འདོད་ཆགས་ལབ་ཡོད་རེད། ཨ་ཡ། ད་འདོད་ཆགས་ཟེར་ཡ་དེ་གང་ལྟར་ཀྱང་ཟག་བཅས་ཀྱི་དངོས་པོ་ཡིད་དུ་འོང་བ་ཅིག་རེད་བ། ཟག་བཅས་ཀྱི་དངོས་པོ་ཡིད་དུ་འོང་བ་དེ་འདྲ་ཅིག་མཐོང་ནས་ནི་དེ་དོན་དུ་གཉེར་བ་ཞིག་ལ་ནི་འདོད་ཆགས་ཟེར་ལབ་དགོས་ཡོད་རེད། ཞེས་དང་དེ་ནི་ད་ག་རེ་འདོད་ཆགས་འདི་ནི་ག་རེ་འཁོར་བ་ལ་ཡིད་འབྱུང་བྱེད་ཡག་གི་སྐད་བཤད་ཀྱི་ཡོད་རེད། འདོད་ཆགས་དེ་ག་རེ་འཁོར་བ་ལ་ཡིད་འབྱུང་བྱེད་ཡག་གི་སྐད་བཤད་ཀྱིན། ཞེ་སྡང་དང་ཕྲག་དོག་སོགས་ཀྱི་ཉོན་མོངས་གཞན་ཚོ་ཡང་ཨ་ནི་ཚུར་འདྲེན་པ་བྱེད་ཡོང་གི་རེད། འདོད་ཆགས་དེ་ག་རེ། འོ་ཡ་ཞེ་སྡང་དང་དེ་ཕྲག་དོག་ཚོ་ཡང་འདོད་ཆགས་དེ་ག་འདྲེན་ཡོང་གི་རེད། དེ་ཡིན་དུས་འདྲེན་པ་དང་དགེ་མི་དགེ་གི་ལས་གསར་དུ་གསོག་པ་དེ་འདྲ་དང་། འདོད་ཆགས་ཀྱི་ཐོག་ནས་ཨ་ནི་དགེ་བའི་ལས་དང་མི་དགེ་བའི་ལས་དེ་གསར་དུ་གསོག་པ་དེ་འདྲ་དང་། སྔར་བསགས་པའི་ལས་དེ་ཚོ་ལ་ཡང་དེ་གསོས་བཏབ་ནས་ཡང་ནུས་པ་མཐུ་ཅན་གྱི་བཏང་མཁན་ཆགས་བསྡད་རེད། འདོད་ཆགས་ཟེར་ན། དེ་ཡིན་དུས་ག་རེ་འདོད་ཆགས་ཟེར་ཡ་དེ་འཁོར་བ་ནང་གི་ཨ་ནི་འཁོར་བའི་རྒྱུ་ཡི་གཙོ་བོ་ཅིག་ཡང་ཆགས་ཀྱི་ཡོད་རེད། འདོད་ཆགས་དེ། ཡ། ཨོ་ཡ། ད་ནི་རྩ་ཉོན་དྲུག་གི་ནང་གཉིས་པ་ད་འདོད་ཆགས། དང་པོ་འདོད་ཆགས་ཚར་བ་ཞིག་གཉིས་པ་ཁོང་ཁྲོ་རེད། ད་ཁོང་ཁྲོ་ཟེར་ཡ་དེ། རང་དང་མི་མཐུན་པའི་སེམས་ཅན་རེད་བ། ད་སོ་སོ་ད་གང་ལྟར་མི་མཐུན་པའི་རེད་བ། རང་དང་མི་མཐུན་པའི་སེམས་ཅན་རྣམས་དང་། འོ་ཡ། ཡང་མིན་ན་ནི་ག་རེ། ནད་ཀྱི་ཟུག་རྔུ་ལྟ་བུ་ནི་ག་རང་རྒྱུད་ཀྱི་སྡུག་བསྔལ། ཡང་མིན་ན་མཚོན་དང་ཚེར་མ་སོགས་ཀྱི་ཨ་ནི་ག་སྡུག་བསྔལ་གྱི་གནས་རེད་བ། འོ་ད་གང་ལྟར་རང་དང་མི་མཐུན་པའི་སེམས་ཅན་འམ། ཡང་མིན་ན་ག་རེ་འོ་ད་ནད་ཀྱི་ཟུག་རྔུ་ལྟ་བུ་རང་རྒྱུད་ཀྱི་སྡུག་བསྔལ་དེ་འདྲ་དང་། ཡང་མིན་ན་མཚོན་དང་ཚེར་མ་སོགས་ཨ་ནི་ག་སྡུག་བསྔལ་གྱི་གནས་འོ་ད་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་ག་རེ། འོ་ཡ་ནི་ག་གང་ལྟར་ཀུན་ནས་མནར་སེམས་པའམ་གནོད་པ་བྱ་བ། འོ་ཡ་ནི་ག་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་ག་གནོད་པ་བྱ་བའི་ཨ་ནི་ག་རེ་སེམས་པ་ཅིག་ལ། འོ་གནོད་པ་བྱ་བ་སེམས་པ་དེ་ལ་ཨ་ནི་ག་ཁོང་ཁྲོ་ཟེར་ལབ་ཡོད་རེད། རེད་བ། ཁོང་ཁྲོ་ཟེར་ཡ་དེ་གང་ལྟར་རང་དང་མི་མཐུན་པའི་སེམས་ཅན་འམ། ཡང་མིན་ན་ནི་ག་རེ་རང་རྒྱུད་ཀྱིས་བསྡུས་པའི་སྡུག་བསྔལ་དེ་འདྲ་དང་། ཡང་མིན་ན་ནི་ག་རང་ལ་གནོད་པ་བྱེད་མཁན་གྱི་ཨ་ནི་མཚོན་དང་ཚེར་མ་ལ་སོགས་པ་འོ་ད་དེ་འདྲ་གི་སྡུག་བསྔལ་གྱི་གནས་འོ་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་གནོད་པ་བྱ་འདོད་ཀྱི་ཨ་ནི་སེམས་པ་དེ་ལ་ཨ་ནི་ཁོང་ཁྲོ་ཟེར་ལབ་ཡོད་རེད། ཨ་ཡ། ད་ནི་ག་རེ། ཁོང་ཁྲོ་ཁོ་རང་བྱེད་ལས་འདྲ་བཤད་པ་ན་ཨ་ནི་ཚེ་འདི་ལ་ཡིན་ན་ཡང་རེད་བ། ཨ་ནི་ག་རེ་ལུས་དང་སེམས་སོགས་ཨ་ནི་ག་རེ་བདེ་བ་ལ་རེག་པ་མི་གནས་པ། ལུས་སེམས་གང་ལྟར་སྐྱིད་པོ་མེད་པ་སོགས་ཡོང་གི་རེད། ལུས་དང་སེམས་གཉིས་ཀ་མི་བདེ་བ་སོགས་ཡོང་གི་རེད། དེ་ཙམ་ན་མ་ཟད་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་འོ་ད་དེ་འདྲ་གི་བཤད་ཡོང་གི་རེད། ཁོང་ཁྲོ་དག་གིས། ཨ་ནི་དགེ་བ། སོ་སོ་གི་དགེ་བ་སྔར་བསགས་པ་སོགས་གང་ག་ཡང་ཁོང་ཁྲོ་དེ་གིས་འཇོམས་པ་བྱེད་ཡོང་གི་རེད་ཟེར། ད་དེ་ནི་ཁོང་ཁྲོ་ཟེར་ཡ་དེ། འོ་ད་ནི་ག་རེ་སྡིག་པ་ཆེན་པོ་རེད། འོ་ད་ཁོང་ཁྲོ་ནང་བཞིན་སྡིག་པ་མེད་ཟེར་ལབ་ན་འོ་ད་དུ་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་ལབ་ན་འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། ད་དེ་ནི་འོ་ད་ནི་ཁོང་ཁྲོ་དེ་བྱེད་ལས་འདྲ་མ་ན་ད་དེ་འདྲ་ཆགས་བསྡད་ཡོད་རེད། ཚར་དགེ་བཤེས་ལགས། འོ་ཡ། ད་དེ་ནི་རྩ་ཉོན་དྲུག་གི་ནང་ད་གསུམ་པ་འདོད་ཆགས་ཁོང་ཁྲོ་ང་རྒྱལ་རེད། གསུམ་པ་ང་རྒྱལ་རེད་ཟེར་བ། ད་ང་རྒྱལ་ཟེར་ཡ་དེ་ང་རྒྱལ་དེ་གི་ཨ་ནི་ག་རེ། ཉེ་བའི་རྒྱུ་དེ་ལ་རེད་བ། ཁོ་རང་གི་ཉེ་བའི་རྒྱུ་དེ་ལ་འཇིག་ལྟ་གི་བདག་རྐྱེན་བྱས་རེད་བ། འཇིག་ལྟའི་བདག་རྐྱེན་བྱས་པ་ལ་བརྟེན་ཏེ་ཟེར་བ། འཇིག་ལྟ་གི་བདག་རྐྱེན་བྱས། འོ་ན་འཇིག་ལྟའི་བདག་རྐྱེན་ལ་བརྟེན་ཏེ་ཨ་ནི་ཕྱི་ཡི་མངའ་ཐང་འབྱོར་པ་ལྟ་བུ་དང་། ཨ་ནི་ནང་གི་ཨ་ནི་སོ་སོ་གི་རིགས་དང་གཟུགས་དང་འོ་ད་དེ་ཤེས་ཡོན་འོ་ད་དེ་འདྲ་ལ་དམིགས་ནས་གཞན་ལས་ལྷག་པ་འོ་ད་གཞན་ལས་ད་ང་དང་ངའི་ལྷག་དེ་ཡོད་བསམ་ན་ཡ་གཞན་ལས་ལྷག་པར་འཛིན་པའི་ཡ་སེམས་ཡ་ཁེངས་པའམ་མཐོ་ཡི་རྣམ་པ་ཅན་ཅིག་ལ་ཨ་ནི་ག་རེ་ང་རྒྱལ་ལབ་ཡོད་རེད་ཟེར་རོ། འཇིག་ལྟ་ཁོ་རང་གི་ཉེ་མ་ད་ང་རྒྱལ་ཁོ་རང་གི་ཉེ་རྒྱུ་དེ་ལ་འཇིག་ལྟ་གི་བདག་རྐྱེན་བྱས། རེད་བ། ང་ང་ཞེས་པའི་ངར་འཛིན་འཇིག་ལྟ་དེ་གི་བདག་རྐྱེན་བྱས། འོ་ད་ཁོ་རང་གི་ཨ་ནི་ག་རེ། ཕྱིའི་མངའ་ཐང་འབྱོར་པ་ལྟ་བུ་དེ་འདྲ་དང་། ད་ཕྱིའི་རེད་བ་མངའ་ཐང་དང་འབྱོར་པ་རེད་བ་གང་དཔལ་འབྱོར་ཆེན་པོ་འོ་ད་དེ་འདྲ་དང་། ནང་ཡིན་ན་ཨ་ནི་ག་སོ་སོ་གི་རིགས་དང་གཟུགས་དང་ཨ་ནི་ག་རེ་འོ་ད་ཤེས་བྱ་ལ་སོགས་པ་འོ་ད་དེ་འདྲ་ལ་དམིགས་ནས་ཨ་ནི་ག་རེ་གཞན་ལས་ལྷག་པར་འཛིན་པའི་གཞན་ལས་ལྷག་པར་འཛིན་ནས་ཡང་སེམས་ཡང་ཁེངས་པའམ་མཐོ་བའི་རྣམ་པ་ཅན་གཅིག་ལ་ཨ་ནི་ག་རེ་ང་རྒྱལ་ཟེར་ལབ་ན་འོ་ད་ཚུར་ལབ་ཡོད་རེད། བྱས་ཙང་ང་རྒྱལ་ཁོ་རང་གི་བྱེད་ལས་ནི་ག་རེ་ཡོད་རེད་ཟེར་ན། ད་ང་རྒྱལ་དེ་ཡི་དབང་དུ་སོང་ཟེར་ན་ཨ་ནི་ག་རེ་བླ་མ་དང་ཡོན་ཏན་གྱི་དོན་ལ་མ་གུས་པ་བྱས། རང་གིས་མ་གུས་པ་དེ་འདྲ་བྱས་ནས་ཨ་ནི་རང་རྒྱུད་ལ་ཡོན་ཏན་ཨ་ནི་ག་རེ་འོ་ཡ་རང་གི་རྒྱུད་ཀྱི་ཡོན་ཏན་དེ་ཡར་རྒྱས་ཞེ་དྲག་འགྲོ་གི་མ་རེད་ཟེར། རང་རྒྱུད་ཀྱི་ཡོན་ཏན་ཡར་རྒྱས་མེད་པ། ལམ་གྱི་རྟོགས་པ་སྐྱེ་ཡག་གི་གེགས་བྱེད་ཡོང་གི་རེད་ཟེར། སོ་སོ་རྒྱུད་ལ་ཨ་ནི་ག་རེ་རྟོགས་པ་ཡོན་ཏན་གོང་མ་སྐྱེ་ཡག་ཙམ་ལ་གེགས་བྱེད་ཀྱིན། ཨ་ནི་སྐྱེ་བ་རྗེས་མ་ལ་ཨ་ནི་ག་རེ་ངན་འགྲོ་དུ་སྐྱེ་ཡག་དེ་འདྲ་དང་ཨ་ནི་ག་རེ་མི་གཞན་དག་གི་གཡོག་པོ་དང་འདྲ་དང་ར་བ་བྲན་དང་གླེན་པ་ལ་སོགས་པ་འོ་ད་དེ་འདྲ་གི་སྐྱེ་ཡག་གི་རྒྱུ་བྱེད་ཡོང་གི་རེད། འོ་ད་དེ་ཡིན་ན་ང་རྒྱལ་ཁོ་རང་བྱེད་ལས་ལ་ད་དེ་འདྲ་རེད། འོ་ཡ་ད་དེ་ནས་རྩ་ཉོན་བཞི་པ་མ་རིག་པ་རེད་ཟེར་བ། མ་རིག་པ་ཟེར། འོ་མ་རིག་པ་ཟེར་ཡ་དེ་དེ་ནི་ག་རེ་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་གྱི་མཚན་ཉིད་ལ་རང་སྟོབས་ཀྱིས་བློ་མི་གསལ་བའི་མི་ཤེས་པ་ཟེར་ན། འོ་མི་ཤེས་པའི་ཉོན་མོངས་ཅན་ཟེར་ན། ད་གང་ལྟར་ཀྱང་མ་རིག་པ་ཟེར་ཡ་དེ་ཏོག་ཙམ་བློ་ལ་ཕར་འཆར་བདེ་བ་ན་བཤད་ན་རོ། བདེན་བཞི་སོགས་རོ། བདེན་བཞི་དང་ལས་འབྲས་དང་དཀོན་མཆོག་སོགས་ག་འདྲ་རེད་ཟེར་བསམ་བློ་གཏོང་སྟེ་བདེན་བཞི་ཅི་འདྲ་ཡིན་ཡང་དེ་ཕ་གི་ནི་ལ་ཕར་དཔྱད་པ་བྱེད་འོ་དུས་ཙམ་པ་ལ་ཨ་ནི་སེམས་ནང་ལོགས་ད་ག་གེ་དྲན་གྱི་མེད་དེ་གི་ནག་འཐོམ་སོང་དེ་གི་ཅི་ཡང་མི་ཤེས་པ་འོ་ད། མི་ཤེས་པ་འོ་ད་དེ་འདྲ་ཅིག་ལ་ཨ་ནི་མ་རིག་པ་ཟེར་ལབ་ན་འོ་ད་ཏོག་ཙམ་གྱི་བདེ་བ་ར་ཞིག་ན་དེ་འདྲ་ཅིག་ལ་མ་རིག་པ་ལབ་ཀྱི་ཡོད་རེད། སྤྱིར་བཏང་མ་རིག་པ་ཟེར་ཡ་དེ་ཀྱི་ངོས་འཛིན་བྱེད་སྟངས་དེ་རེད་བ། འོ་ཐོགས་མེད་སྐུ་མཆེད་དང་དེ་ནི་ག་རེ་ཀྱི་དཔལ་ཆོས་ཀྱི་གྲགས་པ་དང་དཔལ་ལྡན་ཟླ་བ་གྲགས་པ་འོ་ཁོང་རྣམ་ཚོ་གི་ཏོག་ཙམ་མ་རིག་པ་ངོས་འཛིན་བྱེད་སྟངས་ལ་ཏོག་ཙམ་མི་མཐུན་པ་ཡོད་རེད། མི་འདྲ་བ་ཡོད་རེད། སྤྱིར་བཏང་མ་རིག་པ་ཟེར་ཡ་དེ་ཨ་ནི་རང་ཡུལ་ལ་རྨོངས་ཙམ་རེད་བ། རྨོངས་ཙམ་ཕྱིན་ཅི་ལོག་ཏུ་འཛིན་པ་ཟེར་ལབ་ན་འོ་དེ་འདྲ་གི་ངོས་འཛིན་བྱེད་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། སྤྱིར་བཏང་ར་བཤད་པ་ཡིན་ན་གང་ལྟར་བདེན་བཞི་སོགས་རེད་བ། བདེན་བཞི་སོགས་ལ་ཨ་ནི་ག་འདྲ་ཅིག་རེད་འདུག་ཟེར་མ་ཏོག་ཙམ་ཕར་བློ་ཁ་ར་ཤོར་བ་དཔྱད་པ་ར་བྱེད་པ་དེ་ག་གེ་གི་བསམ་བློ་ར་འཁོར་གྱི་མེད་དེ་གི་ནག་འཐོམ་སོང་ནས་ནི་ཅི་ཡང་མི་ཤེས་པ་འོ་ད་དེ་འདྲ་ཅིག་ལ་མ་རིག་པ་ཟེར་ལབ་ཀྱི་ཡོད་རེད་ཟེར་ན། འོ་སྤྱིར་བཏང་གོ་བ་གི་འདྲ་ཅིག་སླེབས་ཀྱི་རེད་ཟེར་བ། ཡིན་ནའང་ཁོ་མ་རིག་པ་ཁོ་རང་ལ་ཡང་ཅིག་ངོས་འཛིན་བྱེད་འོ་དུས་ཙམ་པ་ལ་ཡང་ཅིག་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་དེ་ནི་ག་རེ་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཕྱོགས་གླང་པ་དང་དཔལ་ལྡན་ཆོས་གྲགས་འོ་ཁོང་རྣམ་ཚོ་གི་འོ་ད་མ་རིག་པ་ངོས་འཛིན་བྱེད་སྟངས་ཡང་མི་འདྲ་ཡོད་དེ་ཡོད་རེད། ཨ་ཡ་ད་མ་རིག་པ་དེ་རེད་བ། ཁོ་རང་གི་བྱེད་ལས་རེད་ད། མ་རིག་པ་དེ་ཨ་ནི་ག་རེ་ཉེས་པ་ཆེན་པོ། འོ་ཉེས་པ་ཆེ་ཞིང་སྤོང་ཡང་དཀའ་ལས་ཁག་པོ། ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་མཐར་ཐུག་པ་འོ་ད་དུ་ཆགས་བསྡད་ཡོད་རེད། ཨ་ཡ་ད་ནི་ག་རྩ་ཉོན་དྲུག་གི་ནང་ནས་ད་ག་རེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་བཞི་འགྲོ་ས་རེད་བ། ད་ནི་ལྔ་པ་ཐེ་ཚོམ་རེད། ད་ཐེ་ཚོམ་ལབ་དུས་ཙམ་པ་ལ་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་འོ་ད་དེ་འདྲ་ཅིག་ལ་དམིགས་ནས་རེད་བ། འོ་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་པོ་གང་རུང་ཅིག་ལ་དམིགས་ནས་ཨ་ནི་ག་རེ་དེ་ཡོད་དང་མེད་ཡིན་ནམ་མ་ཡིན་སྙམ་དུ་འོ་ད་ག་རེ་ཡིད་གཉིས་པ་ཟ་དེ་ལ་ཐེ་ཚོམ་ཟེར། ད་ཐེ་ཚོམ་ཁོ་རང་གི་བྱེད་ལས་ནི་ག་འདྲ་ཡོད་རེད་ཟེར་ན། ལས་འབྲས་དང་དཀོན་མཆོག་ལ་ཐེ་ཚོམ་ཟ་དེ་གི་ཨ་ནི་ག་མཐོ་རིས་རེད་བ། གང་ལྟར་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཡག་གི་གེགས་བྱེད་ཡོད་རེད། མཐོ་རིས་ཐོབ་ཡག་གི་གེགས་བྱེད། བདེན་བཞི། འོ་ད་བདེན་བཞི་གི་རྣམ་པ་དེ་ལ་ཐེ་ཚོམ་ཟ་བ་དེ་གིས་ཨ་ནི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར། འོ་ཡ་གེགས་བྱེད་དེ། རེད་བ། ད་ལས་འབྲས་དང་དཀོན་མཆོག་དང་བདེན་བཞི་རྣམས་ལ་ཐེ་ཚོམ་ཟ་ན་ཨ་ནི་ག་དེ་དག་ལ་བླང་དོར་བྱེད་པ་དང་སྐྱབས་སུ་བསྟེན་པ་སོགས་མཐོ་རིས་དང་ཐར་པའི་ཐབས་སུ་གྱུར་པའི་དགེ་བའི་ཕྱོགས་ཐམས་ཅད་ལ་མི་འཇུག་པའི་རྟེན་བྱེད་ཟེར་ན། འོ་ད་དེ་རེད། ད་ལས་འབྲས་དང་དེ་ནི་ག་རེ་དཀོན་མཆོག་གསུམ་དང་བདེན་བཞི་འོ་ད་དེ་ཚོ་ལ་དེ་ནི་ག་རེ་འོ་ད་ཡོད་མེད་ཀྱི་ཐེ་ཚོམ་ཟ་བ་འོ་ད་དེ་འདྲ་བྱས་ན། ད་དེ་འདྲ་ཡི་ཐེ་ཚོམ་དེ་གི་ཐོག་ནས་ཨ་ནི་ག་བདེན་བཞི་བླང་དོར་བྱེད་ཡ་དེ་འདྲ་དང་ཨ་ནི་ག་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་དང་འོ་ད་དེ་ནི་ག་ལས་འབྲས་བླང་དོར་བྱེད་པ་དེ་ཚོ་ལ་ཕར་མི་འཇུག་པ་རོ། འོ་ད་དེ་ཚོ་ལ་ཕར་མི་འཇུག་པ་བྱས་ནས་འོ་ད་དེ་བྱས་འོང་གི་རེད། ཐེ་ཚོམ་དེ་གི་འོ་ད་ཐེ་ཚོམ་ཁོ་རང་གི་བྱེད་ལས་དེ་འདྲ་ཆགས་བསྡད་རེད། ཨ་ཡ། ད་ནི་རྩ་ཉོན་དྲུག་ནང་ད་ལྔ་པ་དྲུག་པ་དེ་ག་རེ། ལྟ་བ་ཟེར་དེ་རེད། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་འོ་དེ་ལྔ་ལ་བརྟགས་མིན་ལྔ་བྱས། དེ་ནི་ག་ལྟ་བ་ཟེར། དྲུག་པ་དེ་ལྟ་བ་རེད། ད་ལྟ་བ་དེ་ལ་ཡང་ནང་གསེས་ཀྱི་ཡང་ལྟ་བ་ལྔ་དུ་ཟེར་ཡག་ཆགས་ཡོད་རེད། འཇིག་ལྟ། མཐར་ལྟ། ལོག་ལྟ། ཨ་ནི་ག་ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ལབ་ན་འོ་ད་དུ་ལྟ་བ་དེ་ལ་ནང་གསེས་ཀྱི་ལྟ་བ་ལྔ། འོ་ད་དུ་བྱས་རེད། དེ་ཡིན་དུས་ག་རེ་བརྟགས་མིན་ལྔ་དང་ལྟ་བ་ལྔ་ཟེར་ན་འོ་ད་རྩ་ཉོན་ཟེར་རྩ་ཉོན་13་ལ་ཆགས་ཡོང་གི་རེད། འོ་ཡ། ད་ནི་ལྟ་བ་དེ་ལ་ལྔ་ཡོད་པའི་ནང་དང་པོ་འཇིག་ལྟ་ཟེར་ཡ་དེ་རེད་ཟེར་བ། ད་འཇིག་ལྟ་ཟེར་ཡ་དེ་ལ་ཨ་ནི་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ཨ་ནི་ག་རེ་ང་དང་ང་ཡི་ཞེས། ཨ་ནི་ག་རང་བའི་བདག་དང་བདག་གིར་ལྟ་བའི་ཨ་ནི་ག་རེ་ཤེས་རབ་ཉོན་མོངས་ཅན་ཟེར། ད་འཇིག་ལྟ་ཟེར་དུས་ཙམ་པ་ལ་ད་དེ་ལས་འཇིག་ལྟ་ཟེར་དུས་ངོས་འཛིན་བྱེད་སྟངས་དེ་ལ་ཡང་གང་ལྟར་གྲུབ་མཐའ་སྨྲ་བ་ཚོ་ལ་ཏོག་ཙམ་མི་འདྲ་བ་ཡོད་རེད་ཟེར་བ། ཐལ་འགྱུར་བ་གི་འཇིག་ལྟ་ངོས་འཛིན་བྱེད་སྟངས་དང་རང་རྒྱུད་པ་མན་ཆད་ཀྱི་འཇིག་ལྟ་ངོས་འཛིན་བྱེད་སྟངས་མི་འདྲ་བ་ཡོད་རེད། དེ་ན་དེ་གསུངས་དེ་ཨ་དེ་ད་གང་ལྟར་རང་རྒྱུད་པ་མན་ཆད་མངོན་པ་བ་དང་ཐུན་མོང་གི་འཇིག་ལྟ་ངོས་འཛིན་བྱེད་སྟངས་དེ་རེད། ད་མངོན་པ་བ་དང་ཐུན་མོང་གི་འཇིག་ལྟ་ལབ་ན། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་ཞེས་ནི་རང་བའི་བདག་གི་རང་བའི་བདག་དང་བདག་གིར་ལྟ་བའི་ཨ་ནི་ག་ཤེས་རབ་ཉོན་མོངས་ཅན། འོ་ད་དེ་འདྲ་ཅིག་ལ་འཇིག་ལྟ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་དབུ་མ་ཐལ་འགྱུར་བ་ལ་བྱས་པ་ཡིན་ན་ད་འཇིག་ལྟ་ལབ་དུས་ཙམ་པ་ལ་དམིགས་པ་དེ་ལ་ང་དང་ང་ཡི་བ་གང་རུང་ལ་དམིགས་ནས་ཨ་ནི་ག་རྣམ་པ་དེ་ཨ་ནི་ག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ཤེས་རབ་ཉོན་མོངས་ཅན་ཅིག་ལ་ཨ་ནི་ག་འཇིག་ལྟ་ཟེར་ལབ་ན་འོ་ད་དུ་གསུང་གི་ཡོད་རེད། དེ་ཡིན་དུས་ག་ད་འཇིག་ལྟ་ངོས་འཛིན་བྱེད་སྟངས་མི་འདྲ་ཡོད་རེད་ཟེར་བ། ད་འཇིག་ལྟ་ཁོ་རང་གི་བྱེད་ལས་འདྲ་བྱས་ན་ཨ་ནི་ག་ལྟ་བ་ངན་པ་ཐམས་ཅད་ཀྱི་རྟེན་བྱེད་ཀྱི་རེད་ཟེར་ལབ་རེད་བ། འོ་ཡ། འཇིག་ལྟ་གི་བྱེད་ལས་ནི་ད་ལྟ་བ་ངན་པ་ཐམས་ཅད་ཀྱི་ཨ་ནི་ག་ཁོ་གི་འཇིག་ལྟ་དེ་གི་རྟེན་བྱེད་ཡོང་གི་རེད་ཟེར་ལབ་ན་འོ་ད་འཇིག་ལྟ་གི་བྱེད་ལས་དེ་རེད། ད་འདི་ནི་ག་གཉིས་པ་མཐར་ལྟ་ཟེར་ཡིན་དེ་རེད་ཟེར་བ། འཇིག་ལྟ་མཐར་ལྟ། ད་མཐར་ལྟ་ཟེར་ཡ་དེ་གི་དམིགས་པ་དང་འཇིག་ལྟ་གི་དམིགས་པ་གཉིས་པ་གཅིག་པ་རེད་ཟེར་བ། མཐར་འཛིན་པའི་ལྟ་བ་དེ་དམིགས་པ་དེ་ལ་འཇིག་ལྟ་གི་གང་ལ་དམིགས་དེ་ན་འོ་ད་འཇིག་ལྟ་གི་གང་དམིགས་ཡག་གི་བདག་དེ་ལ་དམིགས་ནས་རེད་བ། འོ་ད་དེ་ལ་དམིགས་ནས་དེ་འདྲའི་བདག་དེ་ཨ་ནི་ག་འགྱུར་བ་མེད་པའི་རྟག་པར་འཛིན་པའམ། ཡང་མིན་ན་དེ་ནི་ག་རེ་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་བ་མེད་པ་རྒྱུན་ཆད་པ། འོ་ད་དེ་འདྲ་གང་རུང་ཅིག་ལ་ལྟ་བའི་ཨ་ནི་ཤེས་རབ་ཉོན་མོངས་ཅན་ཅིག་ལ་མཐར་ལྟ་ཟེར་ལབ་ཀྱི་ཡོད་རེད། འོ་ད་མཐར་ལྟ་དེ་ཁོ་རང་གི་བྱེད་ལས་ལ་བཤད་པ་ན་ཨ་ནི་ག་རེ། རྟག་པ་དང་ཆད་པ་སྤངས་པའི་རེད་བ། རྟག་ཆད་ཀྱི་མཐའ་སྤངས་པའི་དབུ་མའི་ལམ་དེ་དང་འགལ་བ་སོང་ཙང་ཨ་ནི་ག་རེ། འོ་ཡ། འཁོར་བ་ལས་ངེས་པར་འབྱུང་བའི་ཨ་ནི་བར་དུ་གཅོད་ཡོང་གི་རེད། འཁོར་བ་ལས་ངེས་པར་འབྱུང་བ་ལ་ཨ་ནི་བར་དུ་གཅོད་པ་བྱེད་ཡོང་གི་ཡོད་རེད། རེད་བ། མཐར་ལྟ་གི་བྱེད་ལས་ལ་བཤད་ན། རེད་བ། རེད་བ། རྟག་ཆད་སྤངས་པའི་དབུ་མའི་ལམ་དང་འགལ་བ་སོང་ཙང་ཁོ། རེད་བ། ད་མཐར་ལྟ་ཁོ་རང་རྟག་ཆད་སྤངས་པའི་དབུ་མའི་ལམ་དང་འགལ་བ་སོང་ན། དེ་འདྲའི་ཨ་ནི་ག་རེ་འོ་ཡ། ལམ་དེ་གི་འཁོར་བ་ལ་རེད་བ། ཨ་ནི་ག་རེ་ངེས་པར་འབྱུང་བ་ལ་ཨ་ནི་བར་དུ་གཅོད་པ་བྱེད་ཡོང་གི་རེད། འོ་ཡ། ད་ནི་ག་གསུམ་པ་ལྟ་བ་མཆོག་འཛིན་ཟེར་དེ་རེད། ད་ལྟ་བ་མཆོག་འཛིན་ཟེར་ཡ་དེ་ལ། འཇིག་ལྟ་དང་མཐར་ལྟ་དང་ལོག་ལྟ། འོ་ད་དེ་འདྲ་གསུམ་པོ་གང་རུང་། དེ་འདྲ་གསུམ་པོ་གང་རུང་དང་། ཨ་ནི་ག་རེ་དེ་འདྲའི་གསུམ་པོ་གང་རུང་། དེ་རེད་བ། གསུམ་པོ་གང་རུང་དང་། ཨ་ནི་དེ་འདྲའི་རེད་བ། གསུམ་པོ། གང་ལ་བརྟེན་ནས་འབྱུང་བའི་གནས་ཟེར་བ། ལྟ་བ་པོའི་ཕུང་པོ་ལ་དམིགས་ནས་ཟེར། མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར། འོ་ཡ། ད་ལྟ་བ་མཆོག་འཛིན་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ལྟ་བ་མཆོག་འཛིན་གྱི་དམིགས་པ་དེ་ལ་ཡིན་གཅིག་མིན་གཉིས་ལྟ་བ་ཡིན་དགོས་ཀྱི་མི་འདུག་ཟེར་བ། གང་ལྟར་ཕུང་པོ་ལ་དམིགས་ནས་ཨ་ནི་མཆོག་ཏུ་འཛིན་པ་དེ་ལ་ལྟ་བ་མཆོག་འཛིན་ཆགས་དེ་འདྲ་འདུག་སྤྱིར་བཏང་བྱས་པ་ན་ལྟ་བ་མཆོག་འཛིན་ལབ་དུས་འཇིག་ལྟ། མཐར་ལྟ། ལོག་ལྟ་གསུམ་ཡོད་རེད། འོ་ད་དེ་འདྲ་དེ་གསུམ་པོ་དེ་ཨ་ནི་ག་རེ། དངོས་གནས་བྱས་ན་མཆོག་མ་རེད་དེ། ཡིན་ནའང་ཁོ་མཆོག་ཏུ་འཛིན་བསྡད་མཁན་གྱི་ཤེས་རབ་ཉོན་མོངས་ཅན་ཅིག་ལ་ཨ་ནི་ལྟ་བ་མཆོག་འཛིན་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ནའང་ལྟ་བ་མཆོག་འཛིན་གྱི་དམིགས་པ་དེ་ལ་ཡིན་གཅིག་མིན་གཉིས་ལྟ་བ་ཡིན་དགོས་ཀྱི་ཡོད་མ་རེད་ཟེར་བ། ལྟ་བ་དེ་གསུམ་རྒྱུད་ལ་འཇིག་ལྟ་དང་མཐར་ལྟ་ལོག་ལྟ་དེ་གསུམ་རྒྱུད་ལ་ལྡན་བསྡད་མཁན་གྱི་གང་ཟག་ཁོ་རང་གི་ཕུང་པོ་ལ་དམིགས་ནས་ཨ་ནི་ག་རེ་འོ་ད་དེ་མཆོག་ཏུ་འཛིན་པ། འོ་ད་དེ་གསུམ་ཡང་ལྟ་བ་མཆོག་འཛིན་ཆགས་ཡོང་གི་རེད། འོ་ལྟ་བ་མཆོག་འཛིན་ཟེར་ཡ་དེ་ལ་འོ་ད་དེ་འདྲ་ཅིག་རེད། འོ་ཡ། བྱས་ཙང་ད་ལྟ་ངན་དེ་དག་རྒྱུད་ལ་ལྡན་བསྡད་མཁན་གང་ཟག་དེ་ཨ་ནི་ག་རེ་དེའི་ཕུང་པོ་དེ་མཆོག་ཏུ་འཛིན་སྟངས་དེ་ག་འདྲ་ཡོང་གི་རེད་ཟེར་ན་རེད་བ། ལྟ་ངན་དེ་དག་ཡང་དག་པའི་ལྟ་བ་ཞེན་ན། ད་ལྟ་བ་ངན་པ་རེད་བ། འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་སོགས་ཨ་ནི་ག་རེ་ཡང་དག་པའི་ལྟ་བ་ཅིག་ཞེན། ཡང་དག་པའི་ལྟ་བ་རེད་ཟེར་དུས་ཞེན་པ་ཡོད་ཟེར་ན། ཨ་ནི་ལྟ་ངན་དེ་དག་རྒྱུད་ལ་ལྡན་བསྡད་མཁན་གྱི་ཨ་ནི་ག་རེ་འོ་རྒྱུད་ལྡན་གྱི་འོ་ན་ཕུང་པོ་དེ་ཡང་ཨ་ནི་ག་རེ་ལྟ་བ་རྣམ་དག་དང་ལྡན་པའི་རྒྱུ་མཚན་གྱིས་རེད་བ། གང་ཟག་ཁོ་ལ་ཨ་ནི་ག་རེ་ལྟ་ངན་དེ་གསུམ་ལྟ་བ་རྣམ་དག་རེད་ཟེར་ན་རེད་བ། ག་འདྲ་འོ་ད་ལྟ་བ་རྣམ་པར་དག་པ་དེ་ཞེན་ཟེར་ན། ཨ་ནི་དེ་འདྲའི་ཨ་ནི་ག་རེ་ལྟ་ངན་དེ་ཚོ་རྒྱུད་ལ་ལྡན་པ་དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གང་ཟག་དེ་ཡང་མཆོག་གོ་ཟེར། ད་གང་ཟག་དེ་ཡག་པོ་རེད་མཆོག་རེད་བསམ་པ་ཨ་ནི་འདི་འདྲ་འཛིན་པ་ཡོང་གི་ཡོད་རེད་ཟེར། འོ་ད་དེ་འདྲའི་གི་འཛིན་པ་དེ་ལ་ཕུང་པོ་མཆོག་ཏུ་འཛིན་པ་ཟེར་ན་རེད་བ། ལྟ་ངན་རྒྱུད་ལ་ལྡན་པའི་གང་ཟག་དེ་ཨ་ནི་ག་རེ་འོ་ཡ། གང་ཟག་དེའི་རྒྱུད་ཀྱི་ལྟ་ངན་དེ་ཚོ་ཨ་ནི་ག་ལྟ་བ་རྣམ་དག་ཡིན་པ་དེ་ཞེན་འོང་དུས་ཙམ་པ་ལ་ཨ་ནི་དེ་རྒྱུད་ལ་ལྡན་པའི་གང་ཟག་དེ་གི་ཡང་ཨ་ནི་མཆོག་རེད། དེའི་ཕུང་པོ་དེ་ཡང་མཆོག་རེད་བསམ་པ་འོ་ད་དེ་ནི་ཞེན་པ་ཡོང་གི་ཡོད་རེད། འོ་ད་དེ་ལྟ་བ་མཆོག་འཛིན་དེ་གི་བྱེད་ལས་འདྲ་བཤད་པ་ཡིན་ན་ཨ་ནི་ལྟ་བ་ངན་པ་དེ་ཐམས་ཅད་ལ་ཨ་ནི་རྨོངས་པ། རྨོངས་ཞེན་དེ་ཡང་འཕེལ་བ་བྱེད་འོང་གི་རེད། ལྟ་བ་ངན་པ་དེ་ཚོ་ལ་རྨོངས་པ་སྦྱོར་འོ་ད་རྨོངས་ཞེན་དེ་ཡང་ཨ་ནི་ག་རེ་འོ་ཡ་ལྟ་བ་མཆོག་འཛིན་དེ་གི་ཡང་འཕེལ་བ་བྱེད་འོང་གི་རེད། དགེ་བཤེས་ལགས། འོ་ཡ། ད་ནི་ག་རེ། འཇིག་ལྟ་མཐར་ལྟ་ལོག་འཇིག་ལྟ་མཐར་ལྟ་ཟེར་རོ། ལྟ་བ་མཆོག་འཛིན་ཟེར་རོ། འཇིག་ལྟ་མཐར་ལྟ་ལྟ་བ་མཆོག་འཛིན། ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བཞི་པ་དེ་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་དེ་རེད། ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལབ་དུས་ཙམ་པ་ལ་ཁོ་ཡང་དེ་ལྟ་བ་ནང་ལ་བགྲང་བ་འདི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཅིག་ཏུ་བགྲང་གི་ཡོད་རེད། དེ་ཡིན་ནའང་ཁོ་ལ་ནང་གསེས་པ་བྱས་ན་ཚུལ་ཁྲིམས་མཆོག་ཏུ་འཛིན་པ་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཟེར་ཟེར་བ་ནང་གསེས་དབྱེ་བ་གཉིས་བཤད་ཡོད་རེད། ད་ཚུལ་ཁྲིམས་མཆོག་ཏུ་འཛིན་པ་དེ་ཚུལ་ཁྲིམས་མཆོག་མ་ཡིན་པ་དང་ཚུལ་ཁྲིམས་མཆོག་ཏུ་འཛིན་པ། དཔེར་ན་གཞན་དེ་དངོས་ཀྱི་ཕྱི་རོལ་པ་དེ་ཚོ་གིས་ཨ་ནི་ག་རེ་འོ་ཡ་ཀྱི་ཚུལ་ཁྲིམས་གང་དག་དེ་ཚོ་དངོས་གནས་བྱས་ན་ཚུལ་ཁྲིམས་མཆོག་རེད་ཡོད་མ་རེད། དེ་ཡིན་ན་དེ་ཚོ་ཨ་ནི་ག་རེ་ཚུལ་ཁྲིམས་མཆོག་ཏུ་འཛིན་པ་དེ་ལ་ཚུལ་ཁྲིམས་མཆོག་འཛིན་ཟེར་ན་རེད་བ། གཞན་སྡེའི་ལུགས་ཀྱི་ཨ་ནི་འཆལ་ཚུལ་སྤོང་བའི་ཚུལ་ཁྲིམས་དེ་ཚོ་ཨ་ནི་མཆོག་ཏུ་འཛིན་པ་དེ་ཚོ་ལ་ཨ་ནི་ཚུལ་ཁྲིམས་མཆོག་འཛིན་ཟེར་ན་རེད་བ། དཔེར་ན་རེད་བ་འདི་འདྲ་ཡོད་རེད་ད། བྱ་གག་གི་ཚུལ་ཁྲིམས་དང་བ་ལང་གི་ཚུལ་ཁྲིམས་ཟེར་ན་རེད་བ། འོ་ད་དེ་ཚོ་ཨ་ནི་ཚུལ་ཁྲིམས་རྣམ་དག་རེད་ཟེར་ན་འོ་ད་དེ་འདྲ་གི་གཞན་སྡེ་གི་དེ་འདྲ་ཡོད་རེད། འོ་ད་དེ་ཚོ་ལ་ནི་ཚུལ་ཁྲིམས་མཆོག་ཏུ་འཛིན་པ་ཟེར་ན། ད་བརྟུལ་ཞུགས་མཆོག་ཏུ་འཛིན་པ་ལབ་དུས་ཙམ་པ་ལ། དཔེར་ན་རེད་བ། ཕྱི་རོལ་པ་འགའ་ཤས་ཀྱིས་ཨ་ནི་རྐང་པ་ཡ་གཅིག་ཡ་རེད་བ། རྐང་པ་ཡ་གཅིག་གི་ཐོག་ནས་ཡར་འགྲེང་བྱས་ཡར་ལངས་ནས་ཨ་ནི་ག་ཉི་མ་ལ་བལྟ་བྱས་ན་འོ་ད་དེ་འདྲ་གི་ཨ་ནི་དཔེ་རྒྱུན་རིང་པོ་དེ་འདྲ་བསྡད་བྱས་ན་འོ་ད་དེ་འདྲ་གི་ད་ག་ན་ལུས་ལ་དཀའ་ཐུབ་བསྟེན་བྱས་ན་རེད་བ། འོ་ད་དེ་འདྲ་གི་སྤྱོད་ཚུལ་དེ་འདྲ་དང་། ཨ་ནི་ག་རེ་འོ་ཡ། ད་རུས་པ་དང་ཚངས་སྐུད་དང་གཡང་གཞི་འཆང་བ་ལྟ་བུ་ཆ་བྱད་ཟེར་དུས་ཙམ་པ་ལ་ད། གང་ལྟར། འདི་འདྲ་ཡོད་རེད། ད་གང་ལྟར་ཕྱི་རོལ་པ་གིས་ཨ་ནི་ག་ལུས་ལ་དཀའ་ཐུབ་བསྟེན་པ་ཡིན་ན་ཨ་ནི་ག་རེ་འོ་ད་ནི་དེ་འདྲ་ཡི་བརྟུལ་ཞུགས་དེ་བརྟུལ་ཞུགས་མཆོག་རེད་ཟེར། གང་ལྟར་ལུས་ལ་དཀའ་ཐུབ་བསྟེན་པ་དང་སྡིག་པ་དང་རེ་རེད་ཟེར་ལབ་ན་རེད་བ། ད་དེ་འདྲ་གི་ཐོག་ནས་ཨ་ནི་བརྟུལ་ཞུགས་མཆོག་མ་ཡིན་པ་ལ་མཆོག་ཏུ་འཛིན་པ་དེ་ལ་ཨ་ནི་བརྟུལ་ཞུགས་མཆོག་འཛིན་ཟེར་ལབ་ན་འོ་ད་དེ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཟེར་ཡིན་རེད། འོ་ཡ། ད་ནི་ག་རེ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཁོ་རང་གི་བྱེད་ལས་འདྲ་བཤད་པ་ཡིན་ན། ཁོ་ལྟ་ངན་དང་འབྲེལ་བའི་ཚུལ་ཁྲིམས་དང་བརྟུལ་ཞུགས་ངན་པ་ཚོ་གི་རེད་བ། ཚུལ་ཁྲིམས་ངན་པ་དང་བརྟུལ་ཞུགས་ངན་པ་ཚོ་ལ་ག་ཚད་ཙམ་གྱི་འབད་བརྩོན་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཙམ་ཐོབ་ཡོད་མ་རེད་ཟེར་བ། ངེས་ལེགས་ཀྱི་འདོད་དོན་དེ་འགྲུབ་མི་སྲིད་པ་སོང་ཙང་ཨ་ནི་ག་རེ་འོ་ཡ། སོ་སོ་གི་ག་རེ་ད་མར་རེད་བ། མར་འདོད་ནས་ཨ་ནི་བྱེ་མ་བཙལ་ན་ཨ་ནི་ག་རེ་བྱེ་མ་བཙལ་ནས་མར་དོན་ཡ་ཀྱང་ཡོད་མ་རེད་བ། དེ་ནང་བཞིན་རེད་བ། མར་འདོད་ནས་བྱེ་མ་བཙལ་ནང་བཞིན་གི་སོ་སོ་དཀའ་ལས་བརྒྱབ་པ་དེ་ཨ་ནི་ག་རེ་བ་ད་ཕན་ཐོགས་མེད་པ་ཟེར་ན་ཞིག་རེད་བ། འོ་ད་དེ་འདྲ་བྱེད་ཡག་གི་ཨ་ནི་ག་རེ་བྱེད་ལས་ཅན་ཅིག་རེད་ཟེར། གང་ལྟར་ངག་འབྲས་བུ་མེད་པ་བྱེད་པའི་ལས་ཅན་ཞིག་རེད་ཟེར་ན་རེད་བ། འོ་ད། འོ་ད་དེ་ནས་གསུང་གི་ཡོད་རེད་ཟེར་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཁོ་རང་གི་བྱེད་ལས་ནས་དེ་ལྟར་བཤད། འོ་ཡ། ད་ནི་ག་རེ། ལྔ་པ་དེ་ལོག་ལྟ་རེད་ཟེར་བ། ད་འཇིག་ལྟ། མཐར་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལོག་ལྟ་ཟེར་ལབ་ན་རེད་བ། འོ་ལྔ་པ་དེ་ལོག་ལྟ། ད་ལོག་ལྟ་ཟེར་ཡ་དེ་ནི་ག་རེ། ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་སོགས་དཀོན་མཆོག་གསུམ་ལ་སོགས་པ་དེ་འདྲ་ཡོད་མ་རེད་ཟེར་ལབ་ན་རེད་བ། མེད་ཀྱི་ཨ་ནི་སྐུར་པ་འདེབས་པ། འོ་དེ་ག་ནང་བཞིན་དབང་ཕྱུག་དང་གཙོ་བོ་ལ་སོགས་པ་འགྲོ་བའི་རྒྱུ་འཛིན་པ། ད་གང་ལྟར་ཀྱི་འཇིག་རྟེན་གྱི་ཨ་ནི་ག་སྣོད་བཅུད་ཀྱི་བྱེད་པ་པོ་དེ་དབང་ཕྱུག་རེད་ཟེར་ཡ་དེ་འདྲ་དང་། ཨ་ནི་ག་རེ་འོ་ཡ་སྤྱི་གཙོ་བོ་རེད་ཟེར་ཡ་དེ། འོ་ད་དེ་འདྲ་གི་ད་གཞན་སྡེ་ཕྱི་རོལ་པ་དེ་ཚོ་གི་ཨ་ནི་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་པ་ཨ་ནི་བྱེད་མཁན་གྱི་བྱེད་པ་པོ་ཅིག་རེད་བ། གང་ལྟར་འོ་ཡ་ཨ་ནི་དབང་ཕྱུག་དང་སྤྱི་གཙོ་བོ་ལ་སོགས་པ་དེ་འདྲ་ཅིག་རེད། དེ་ཚོ་ང་འགྲོ་བའི་རྒྱུ་རེད་ཟེར། འོ་ད་འཛིན་བསྡད་མཁན་ཤེས་རབ་ཉོན་མོངས་ཅན་ཅིག་ལ་ཨ་ནི་ལོག་ལྟ་ཟེར་ལབ་ཀྱི་ཡོད་རེད། འོ་ཡ། དེ་ཡིན་དུས་ད་ལོག་ལྟ་ཁོ་རང་གི་བྱེད་ལས་ནི་ག་རེ་ཟེར་ན། འོ་ཡ། སྐུར་འདེབས་ཀྱི་ལོག་ལྟ་དེ་གི་ནི་ཨ་ནི་ག་རེ། ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་ཨ་ནི་མེད་པ་ལྟ་བུའི་ལོག་ལྟ། སྐུར་འདེབས་ཀྱི་ལོག་ལྟ་དེ་གི་ནི་ཨ་ནི་དགེ་རྩ་གཅོད་ཡ་དང་། འོ་ད་རང་གི་རྒྱུད་ལ་དགེ་བ་ཡོད་ན་དགེ་རྩ་དེ་ཚོ་གང་ག་བཅད་འགྲོ་ཡ་དང་། དགེ་བ་ལ་མི་འཇུག་པ། མི་དགེ་བ་ལ་ཨ་ནི་ག་རེ་ཅི་འདོད་དུ་ཕར་འཇུག་པ་བྱེད་ཡོང་གི་རེད་ཟེར་བ། ད་ཁོ་ཀྱི་སྐུར་འདེབས་ཀྱི་ལོག་ལྟ་གི་བྱེད་ལས་དེ་འདྲ་ཅིག་དེ་ནས་ག་སྒྲོ་འདོགས་ཀྱི་ལོག་ལྟ་གི་བྱེད་ལས་དེར་བྱས་ན། སྣོད་བཅུད་ཐམས་ཅད་དབང་ཕྱུག་གིས་བྱས་པར་འཛིན་པ་སོགས་ཀྱི་ཨ་ནི་བྱེད་ལས་ཀྱང་ཕལ་ཆེར་དེ་དང་འདྲ་ཟེར་ན་རེད་བ། འོ་ཡ། ད་དེ་ནི་ག་རེ་དབང་ཕྱུག་གི་སྣོད་བཅུད་ཐམས་ཅད་དབང་ཕྱུག་གིས་བྱས་པ་རེད་ཟེར། འོ་ད་དེ་འདྲའི་གི་བྱས་པར་འཛིན་པའི་ལོག་ལྟ་དེ་གི་ཡང་ཕལ་ཆེར་ད་དེ་འདྲའི་རེད་བ། འོ་བྱེད་ལས་འདྲ་དེ་ད་གཅིག་པ་རེད་ཆགས་འདུག་གང་ལྟར། འོ་ད་དགེ་རྩ་གཅོད་ཅིང་དགེ་བ་ལ་མི་འཇུག་པ། མི་དགེ་བ་ལ་ཅི་འདོད་དུ་འཇུག་པ་བྱེད་ཡག་གི་འོ་ད་དེ་འདྲ་གི་བྱེད་ལས། ཨ་ད་བྱེད་ལས་འདྲ་བོ་རེད་ཟེར་ན་རེད་བ། ཡང་གི་ཁྲིད་ཡིག་འགའ་ཞིག་ནང་ལོགས་ཨ་ནི་ག་རེ། ཆགས་སྡང་འོ་ད་དེ་རེད་ཤག་འོ་ད་དེ་འདྲ་ཡིན་ས་རེད། ད་གང་ལྟར་བྱེད་ལས་གཅིག་པ་རེད་ཤག་རེད་བ། འོ་ད་བྱེད་ལས་ཕལ་ཆེར་ལོག་ལྟ་དེ་ལས་སྤྱིར་བཏང་ལོག་ལྟ་དེ་ལས་སྐུར་འདེབས་ཀྱི་ལོག་ལྟ་དང་སྒྲོ་འདོགས་ཀྱི་ལོག་ལྟ་གཉིས་བཤད། གང་ལྟར་ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་མེད་པར་ལྟ་བའི་ལོག་ལྟ་དེ་ལ་སྐུར་འདེབས་ཀྱི་ལོག་ལྟ་བཤད། དབང་ཕྱུག་དང་གཙོ་བོ་ལ་སོགས་པ་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་དེ་ཨ་ནི་ག་རེ་སྒྲོ་འདོགས་ཀྱི་ལོག་ལྟ་ཟེར་ལབ་ན། འོ་ད་ལོག་ལྟ་གི་གང་ལྟར་བྱེད་ལས་འདྲ་མ་ནི་འོ་ད་དུ་ཟེར་བ། དགེ་རྩ་གཅོད་ཡག་དེ་འདྲ་དང་ཨ་ནི་ག་རེ་དགེ་བ་ལ་མི་འཇུག་པ། མི་དགེ་བ་ལ་འོ་ད་ཕར་ཅི་འདོད་དུ་འཇུག་པ་བྱེད་ཡག་གི་འོ་ད་དུ་བྱེད་ལས་འོ་ད་དུ་བྱེད་ཀྱི་རེད་ཟེར་ལབ་ན། འོ་ད་དུ་ཟེར་ཡིན། འོ་ཡ། འོ་ཡ། ད་འདི་བར་དུ་ལས་ཨ་ནི་ག་རེ་ད་རྩ་ཉོན་དྲུག་ འོ་ཡ། རྩ་ཉོན་དྲུག་ལབ་ན་འགྲིག་གི་རེད། ཡང་མིན་ན་རྩ་ཉོན་དུ་10་ལབ་ན་འགྲིག་ཡོད་རེད། གང་ལྟར་ད་དུ་ཟེར། ནམ་རྒྱུན་ཡོད་སེམས་བྱུང་51་མ་དབྱེ་བ་ཕྱེ་བའི་དུས་ཙམ་པ་རྩ་ཉོན་དྲུག་དང་ཉེ་ཉོན་24་ཟེར་ལབ་ན་འོ་དུ་གསུངས་ཡི་རེད་དེ། ཡིན་ན་ཡང་ཁོ་ད་རྩ་ཉོན་དྲུག་པོ་དེ་ལས་རྩ་ཉོན་དྲུག་ནང་ནས་དྲུག་པ་ལྟ་བ་ཟེར་དེ་ལ་ནང་གསེས་ལྔ་བྱས་ན་ནི་རྩ་ཉོན་10་ཆགས་འགྲོ་གི་འདུག་འོ་ད་དེ་རེད་ཤག་ད་དེ་ཡན་ཆད་ལ་གང་ལྟར་རྩ་ཉོན་དྲུག་གི་དུས་སུ་ད་ག་ན་ངོས་འཛིན་དུ་ཞུ་བྱས། ད་ཉེ་ཉོན་24་གི་ཨ་ནི་ག་རེ་འོ་ད་ངོས་འཛིན་དུ་ཕལ་ཆེར་ད་ལྟ་ད་ཞུ་གི་མེད་ཟེར་བ། འོ་ད་ཙང་ཡང་ཅི་ཁྱེད་རང་ཚོ་ཡང་ཅི་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་འདུག་སེ་ཡང་ཉེ་ཉོན་24་སྐོར་དྲི་བ་བཏང་ཡིན་ན་འགྲིག་གི་རེད། ད་ལྟ་འདི་ཉེ་ཉོན་24་སྐོར་ཞུ་གི་མེད། ག་ཟེར་ན་འདི་ན་ནང་ལོགས་ཉེ་ཉོན་24་སྐོར་ཅང་དོན་གི་མི་འདུག་རོ། རྩ་ཉོན་10་དེ་མ་གཏོགས་ཀྱི་རོ། འོ་ད་དེ་རེད། ད་དེ་འདི་ལ་རོ། ད་ཉོན་མོངས་རྩ་བའི་ཉོན་མོངས་དེ་ངོ་སྤྲོད་དེ་བྱས་ནས། ད་ནི་ཉོན་མོངས་དེ་བཤད་ཡོང་དུས་ཙམ་པ་བཤད་སྟངས་ཀྱི་རིམ་པ་རེ་ག་འདྲ་བཤད་ཀྱི་རེད་ཟེར་ན། འོ་ད་དེ་རེད། ད་དེ་ཉོན་མོངས་བཤད་པའི་རིམ་པ་དེ་ལ་ཡང་ཐོགས་མེད་སྐུ་མཆེད་དང་ཨ་ནི་སློབ་དཔོན་ཆོས་གྲགས་དང་ཟླ་བ་གྲགས་པ་ཁོང་རྣམ་ཚོ་གི་ཏོག་ཙམ་བཞེད་པ་ཏོག་ཙམ་མི་འདྲ་ཡོད་རེད་ཟེར་བ། ད་དཔེར་ན་ཐོགས་མེད་སྐུ་མཆེད་ནང་བཞིན་བཤད་པ་ཡིན་ན། ཨ་ནི་ག་རེ་རྩ་བའི་ཉོན་མོངས་དེ་བཤད་པའི་རིམ་པ་ལ་བཤད་པ་ཡིན་ན། དཔེར་ན་དང་པོ་ག་རེ་ཟེར་ན། ཐག་ཁྲ་བར་བ། ཐག་ཁྲ་ཆེ་བ་དེ་ལ་ཨ་ནི་ཀྱི་ས་ར་ཏོག་ཙམ་རུབ་བྱས་རེད་བ། ཉི་མ་པ་ཡུད་ཙམ་ད་ཚེ་ནང་ས་ཡི་རོ་ཡོང་གི་ར། མུན་པ་ཅུང་ཟད་བབས་པ་ན་ཨ་ནི་ཐག་པ་ཁོ་རང་གི་རང་བཞིན་དེ་གསལ་པོ་ག་རེ་ཡིན་པ་དེ་ཧ་མ་གོ་བ་མི་གསལ་བ་ཆགས་ཡོད་རེད། མི་གསལ་བ་སོང་བའི་ཚེ་ཨ་ནི་དེ་ལ་སྦྲུལ་འཛིན་གྱི་བློ་ཤར་ནང་བཞིན་བྱས། འོ་ད་དེ་ལ་སྦྲུལ་དུ་འཛིན་བློ་ཤར་ནང་བཞིན་གྱི་དེ་དཔེ་ལ་བཞག་ནས་རོ། ཕུང་པོའི་གནས་ལུགས་ལ་ཨ་ནི་འགྲེལ་བཤད། འོ་ན་རྨོངས་ཙམ་གྱི་མ་རིག་པ། འོ་ད་ཡུལ་མ་རིག་པ་ཟེར་ཡ་དེ་ཡུལ་ལ་རྨོངས་ཙམ་གྱི་རོ། གང་ལྟར་འོ་ད་ཐོགས་མེད་སྐུ་མཆེད་ལུགས་བྱས་ན་མ་རིག་པ་ཟེར་ནས་ངོས་འཛིན་པ་དེ་རང་ཡུལ་ལ་རྨོངས་ཙམ་གྱི་བདག་ཉིད་ཀྱི་སེམས་བྱུང་གཅིག་ལ་ཨ་ནི་ག་རེ་མ་རིག་པ་ཟེར་ལབ་ཡོད་རོ། དེ་ཡིན་དུས་ག་རེ་གང་ལྟར་ཕུང་པོའི་གནས་ལུགས་ལ་འགྲེལ་བཤད་ཀྱི་རྨོངས་ཙམ་གྱི་མ་རིག་པ། འོ་ད་དེ་ཐོག་མར་བཤད་བྱས། ད་དེ་འདྲ་ཡི་མ་རིག་པ་དེ་ལས་ཨ་ནི་ག་རེ་ཕུང་པོ་ལ་བདག་ཏུ་འཁྲུལ་ནས་ཨ་ནི་ག་རེ་འོ་ད་འཇིག་ལྟ་བཤད་བྱས། འོ་ད་འཇིག་ལྟ་བཤད་བྱས་ནས་རོ། འཇིག་ལྟ་བཤད། ད་དེ་འཇིག་ལྟ་དེ་གི་ཐོག་ནས་ཨ་ནི་ག་ཉོན་མོངས་གཞན་ཨ་ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཉོན་མོངས་གཞན་དུ་བཤད་བྱས། འོ་ད་དུ་བྱས་ནས་ཨ་ནི་ལས་བསགས་བྱས་ནས་འོ་ད་དུ་ཟེར་གསུངས་ཡོང་གི་རེད། ཐོགས་མེད་སྐུ་མཆེད་ཀྱི་བཞེད་པ་བྱས་ན། མ་རིག་པ་བཤད་པའི་རིམ་པ་དེ། ཨ་ཡ། ད་དཔལ་ཆོས་ཀྱི་གྲགས་པ་དང་སློབ་དཔོན་ཟླ་བ་གྲགས་པ་འོ་ད་ཁོང་རྣམ་ཚོ་གི་བཞེད་སྟངས་བྱས་པ་ན། ད་འཇིག་ལྟ་ཉིད་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད་ཟེར་ལ། གང་ལྟར་འཇིག་ལྟ་ཁོ་རང་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་པའི་མ་རིག་པ་ཡིན་ཟེར་ལ། ཉོན་མོངས་ཐམས་ཅད་ཀྱི་རྩ་བ་ཨ་ནི་འཇིག་ལྟ་མ་རིག་པ་རེད་ཟེར་ལ་ན་རོ། འཇིག་ལྟ་ཉིད་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་པའི་མ་རིག་པ་བཞེད་ཀྱི་ཡོད་རེད། དེ་ཡང་ཐོག་མར་ཨ་ནི་ག་རེ་རང་རྒྱུད་ལ་ཉོན་མོངས་བཤད་པའི་དུས་ཐོག་མར་ཨ་ནི་ག་རེ་ཅིག་འཇིག་ལྟ་བཤད་བཞིན་རོ། ང་རང་ཚོ་ལ་ཨ་ནི་ག་རེ་ཧོ་མི་མང་པོ་གཅིག་ལ་ཨ་ནི་ག་རེ་མི་གཞན་པ་གཅིག་གིས་ཨ་ནི་ཅིག་ག་སོ་སོ་རྐུན་མ་ཚང་དུ་བརྐུས་མེད་པ་ཡིན་ན། མི་གཞན་དག་ཅིག་གིས་ཨ་ཅེ་ཁོ་རྐུན་མ་རེད་ཟེར་ནས་རྐུན་མ་ཡ་ལ་བཙུགས་པ་ཡིན་ན། ང་ཚོའི་བསམ་བློ་ནང་ག་རེ་སླེབས་ཀྱི་རེད། ང་རྐུན་མ་ཚང་དུ་བརྐུས་མ་བརྐུས་པ་ལ་རོ། རྐུན་མ་བརྐུས་ནག་ཉེས་རྩ་ནས་མ་བསགས་པ་ལ། ཨ་ནི་ཁོ་ང་ལ་ཨ་ནི་རྐུན་མ་ཡ་ལ་བཙུགས་སོང་ཟེར་ནས་རོ། ང་ལ་རྐུན་མ་ཡ་ལ་བཙུགས་སོང་ཟེར་དེ་དུས་ག་རེ་ང་ཚུགས་ཐུབ་ལིང་ལིང་བ་ཅིག་གང་ལྟར་འོ་བློ་ལ་ཤར་གི་ཡོད་རེད་ཟེར། འོ་ད་དེ་ལ་ག་རེ་ངར་འཛིན་འཇིག་ལྟ་ཟེར། འཇིག་ལྟ་ཟེར་ལབ་ཡོད་རེད་རོ། ང་ཚུགས་ཐུབ་ཏུ་རང་དབང་དུ་གྲུབ་པ་འཛིན་བསྡད་མཁན་འོ་ན་འཛིན་པ་དེ་ལ་འཇིག་ལྟ་བྱེད། འོ་ད་དེ་བྱས། དཔེར་ན་རོ་མི་མང་པོ་ཅིག་ལ་ཨ་ནི་རྐུན་མ་གི་ཡ་ལ་རེ་བཙུགས་པ་ཡིན་ན། སོ་སོ་ཙམ་ལ་རྐུན་མ་མ་བརྐུས་པ་ལ་ང་ལ་རྐུན་མ་གི་ཡ་ལ་བཙུགས་སོང་ཟེར་ང་ཟེར་དེ་དུས་ཙམ་པ་ལ་རོ་ངར་འཛིན་གྱི་བློ་ཤུགས་ཆེན་པོ་ཅིག་སྐྱེ་དགོས་འདུག་འོ་ད་དེ་གང་ལྟར་འཇིག་ལྟ་ཟེར་ད་དེ་ཆགས་བསྡད་རེད། ད་དེ་འདྲའི་ད་ངར་འཛིན་གྱི་བློ་དེ་གི་ཐོག་ནས་ཨ་ནི་འཇིག་ལྟ་དེ་གི་ཐོག་ནས་དེ་ནི་ག་རེ། དེ་འདྲའི་ངར་འཛིན་གྱི་བློ་འཇིག་ལྟ་དེ་ཡོད་ཟེར་ན་ནི་ག་རེ། འོ་ཡ། ད་དེ་ལས་ཨ་ནི་ག་རེ། རང་གི་ཕྱོགས་དང་གཞན་གྱི་ཕྱོགས་ཟེར་ན་རོ། ད་ག་ན་རང་ཕྱོགས་དང་གཞན་ཕྱོགས་ཟེར་ལ་ན། འོ་ད་དུ་སུ་སོ་སོ་བོད་སྐད་པ་ཕྱོགས་ར་དུ་སུ་གཉིས་ཟེར་ཨ་ནི་ག་རེ་བློ་སླེབས་ཡོང་གི་རེད་ཟེར་ག་ན། སོ་སོ་རིས་སུ་བཅད་ནས་ཨ་ནི་ག་རེ་རང་ཕྱོགས། ད་རང་གི་ཕྱོགས་དེ་དེ་ལ་ཨ་ནི་ག་རེ་ལུས་དང་ལོངས་སྤྱོད་སོགས་དེ་ནས་ཨ་ནི་རང་ཕྱོགས་ཀྱི་ལུས་དང་ལོངས་སྤྱོད་དུ་སོང་ལ་ཨ་ནི་ག་རེ་ཆགས་པ་བྱས་བྱས། དེ་ནས་ག་རེ། དེ་སོང་ལ་ཨ་ནི་རང་ཕྱོགས་ཀྱི་ལུས་དང་ལོངས་སྤྱོད་དེ་སོང་ལ་ཆགས་པ་བྱས་ནས་ཨ་ནི་དེ་སོང་ལ་གནོད་པ་བྱེད་མཁན་གྱི་གནོད་པ་བྱེད་པའང་དེ་ནས་གནོད་པ་བྱེད་ཡག་གི་ཨ་ནི་ག་རེ་དོགས་པ་གི་ཐོག་ནས་ཨ་ནི་ག་རེ་གཞན་ལ་ཕར་ཞེ་སྡང་བྱས་བྱས། འོ་གཞན་ལ་ཞེ་སྡང་འབྱུང་། དེ་ནས་ག་རེ་དེ་ནང་བཞིན་གྱི་ཨ་ནི་ག་རེ་རང་གི་ཡོན་ཏན་ལ་གཞན་གྱི་ཨ་ནི་ག་རེ་ཀྱི་གཞན་དག་གི་ཚུར་ཨ་ནི་ང་གི་ཡོན་ཏན་དེ་ནང་བཞིན་ཨ་ནི་ག་རེ་གཞན་དག་གི་ཡོན་ཏན་དེ་ཚོ་གི་ཚུར་ང་ལ་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད། དོ་གི་མ་རེད་བསམ་པའི་འཛིན་པའི་ཨ་ནི་ང་རྒྱལ་བཤད་འོང་བ་དེ་ལ་ད་རོ། ང་རྒྱལ་རོ། རང་གི་ཡོན་ཏན་དེ་ལ་མི་གཞན་དག་གི་ཡོན་ཏན་དེ་ང་ལ་འགྲན་བསྡུར་བྱས་པ་ན་བྱེད་ཐུབ་ཀྱི་མ་རེད་བསམ་ནས་ཨ་ནི་ག་རེ་ཀྱི་རང་གི་ཡོན་ཏན་དེ་ལ་ཨ་ནི་ག་རེ་སེམས་ཁེངས་པའི་ཨ་ནི་ང་རྒྱལ་བཤད་འོང་བ་རེད། ང་རྒྱལ་དང་། ཨ་ནི་རང་གི་བློས་གང་བཟུང་བ་ལ་ ངས་བཟུང་བ་དང་དེ་དང་མཉམ་དུ་ཞེན་པའི་བདག་རྟག་གཅིག་ཏུ་འཛིན་པ། ད་རང་གི་བློས་གང་བཟུང་བ་དེ་ལ་ཨ་ནི་ག་རེ། ཨ་ནི་ངས་བཟུང་བ་དེ་དེ་ག་རང་འགྲིག་བསྡད་ཡོད་བསམ་ད་ར་ང་ད་འོ་ད་དེ་དང་མཉམ་དུ་ཞེན་ནས་ཨ་ནི་ག་རེ། བདག་དེ་ཨ་ནི་ག་རྟག་པ་དང་ཆད་པར་འཛིན་པའི་ཨ་ནི་ག་རེ་མཐར་འཛིན་གྱི་ལྟ་བ་དེ་བཤད་ཡོང་གི་རེད། ད་ལྟ་དང་། དེ་ནས་ག་རེ་ལྟ་ངན་མཆོག་འཛིན་དང་དེ་དང་འབྲེལ་བའི་སྤྱོད་ངན་མཆོག་འཛིན་དང་ད་རོ། ཀྱི་ག་ལ་འོ་ར། ལྟ་ངན་མཆོག་འཛིན་དང་དེ་དང་འབྲེལ་བའི་སྤྱོད་ངན་མཆོག་འཛིན་དང་ལས་འབྲས་སོགས་མེད་པར་འཛིན་པའི་ལོག་ལྟ་དང་དེ་དག་ཡོད་དང་མེད་ཡིན་ནམ་མིན་སྙམ་པའི་ཐེ་ཚོམ་སོགས་སྐྱེ་བའི་འོ་ད་དེ་ར་ཤ་ཤ་ད་ད། རང་གི་བློས་གང་བཟུང་བ་དེ་ལ་དེ་དང་མཉམ་དུ་ཞེན་པའི་ཨ་ནི་ག་རེ་བདག་དེ་རྟག་པའམ་ཆད་པར་འཛིན་པའི་ཨ་ནི་ག་རེ་འོ་ད་མཐའ་དག་བྱ་བ་དེ་འདྲ་དང་། དེ་ནས་ག་རེ་ལྟ་བ་ངན་པ་དེ་ཚོ་ལ་མཆོག་ཏུ་འཛིན་པ་དེ་འདྲ་དང་། དེ་ནས་ལྟ་བ་ངན་པ་དེ་ལ་མཆོག་ཏུ་འཛིན་ནས་ཨ་ནི་ག་རེ་ལྟ་ངན་དེ་མཆོག་ཏུ་འཛིན་པ་དེ་དང་འབྲེལ་བའི་སྒོ་ནས་ཨ་ནི་སྤྱོད་པ་ངན་པ་དེ་ཚོ་རེད་བ། ལུས་ངག་གི་ཨ་ནི་སྤྱོད་པ་ངན་པ་དེ་ཚོ་ཡང་མཆོག་ཏུ་འཛིན་པ་དེ་འདྲ་དང་། ཨ་ནི་ག་རེ་ལས་དང་འབྲས་བུ་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་ཨ་ནི་ག་རེ་ཡོད་མ་རེད་སྙམ་པའི་ལོག་ལྟ། མེད་པར་འཛིན་པའི་ལོག་ལྟ། དེ་ཚོ་ཡོད་དང་མེད་སྙམ་པའི་ཨ་ནི་ག་རེ་ཡོད་དང་མེད་ཡིན་ནམ་མིན་སྙམ་པའི་ཨ་ནི་ཐེ་ཚོམ། འོ་ད་དུ་བཤད་བཤད། འོ་ད་ཉོན་མོངས་ཁོ་རང་རྩ་བའི་ཉོན་མོངས་ཁོ་རང་སྐྱེ་བའི་རིམ་པ་ལ་བཤད་ན་འོ་ད་དུ་བཤད་ན་བཤད་པ། འོ་ད་དུ་གསུངས་ཡོད་རེད། སྐྱེ་བའི་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་མཐར་གཏུགས་ན་འཇིག་ལྟ་ལ་ཐུག་གི་རེད་ཟེར་ན་ནི་རེད་བ། ད་དཔལ་ལྡན་ཟླ་བ་གྲགས་པ་དང་དཔལ་ཆོས་ཀྱི་གྲགས་པ་ཁོང་རྣམ་གསུམ་གྱིས་འོ་ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་འདི་ག་རེ་འཇིག་ལྟ་མ་རིག་པ་རེད་ཟེར་ན་ནི་འོ་ད་འཇིག་ལྟ་མ་རིག་པ་ལ་ཐུག་སྟངས་འོ་ད་དུ་བཤད་ནས་ཉོན་མོངས་སྐྱེ་བའི་རིམ་པ་ལ་བཤད་དུ་གསུངས་ཡོད་རེད། ཨོ་ཡ། ཨོ་ད་དེ་བཞིན་ད་ནང་དེ་བདེ་ལམ་ནང་ལ་འདི་ག་ཏོ་ཉོན་མོངས་སུ་སྐྱེ་བའི་གོ་རིམ་དེ་གསལ་པོ་ཞིག་གསུངས་ཡིན་ནོ། བདེ་ལམ་དེ་མ་གྱི་ཀློག་ཡིན་རེད་བ། ད་བདེ་ལམ་ནང་དེ། གཉིས་པ་རེད་བ། བདེ་ལམ་དེ་གསལ་དེ་རེད་བ། གཉིས་པ་དངོས་གཞི་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཟེར་བ། ད་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་ཡང་གསོལ་བཏབ་བྱས་དེ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ཤེས་པ་ཁོ་རང་གི་ངོས་ནས་ལུང་མ་བསྟན་ཡིན་པ་ལ་སྤྱིར་བཏང་སེམས་ལ་བསམ་ཙམ་མྱོང་ཙམ་རིག་ཙམ་གྱི་བདག་ཉིད་ཤེས་པ་སེམས་ཁོ་རང་ཨ་ག་རེ་ཁོ་རང་ངོ་བོའི་ཆ་ནས་བཤད་ན་ལུང་མ་བསྟན་རེད་དེ་རེད། རང་གི་ངོས་ནས་ལུང་མ་བསྟན་ཡིན་པ་ལ། དང་པོར་བདག་དང་བདག་གི་བ་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཞེས་ཟེར་བ། ད་སེམས་ནང་ལ་ཐོག་མ་ཨ་ནི་ག་འཇིག་ལྟ་མ་རིག་པ་ཟེར་ན་རེད་བ། ད་ནང་འདི་དཔལ་ལྡན་ཟླ་བ་གྲགས་པ་དང་དཔལ་ཆོས་ཀྱི་གྲགས་པ་གསུངས་པ་ནང་བཞིན་ཐོག་མ་ཨ་ནི་འཇིག་ལྟ། འོ་ཡ། བདག་དང་བདག་གི་བ་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཞེས་ཟེར། ད་དེས་བདག་ཏུ་བཟུང་བ་ལ་བརྟེན་ནས་རང་ཕྱོགས་ལ་ཆགས། དེ་འདྲ་ཡི་ད་འཇིག་ལྟ་དེ་གིས་ཨ་ནི་གི་ང་རང་བཞིན་གྱིས་གྲུབ་པ་ཅིག་བཟུང་བྱས་ང་བདག་ཏུ་གྲུབ་པ་དེ་འདྲ་ཅིག་ཞེན་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་གི་རང་གི་ཕྱོགས་དུ་ཨ་ནི་ཆགས་པ་བྱས། ཨ་ནི་ག་ད་ག་འདྲ་དེ་ང་བདག་ཏུ་གྲུབ་པ་ཅིག་བཟུང་འོང་དུས་ཙམ་པ་དེ་གི་ཐོག་ནས་ཨ་ནི་ག་རང་དང་གཞན་དུ་ཕྱོགས་གཉིས་སུ་འབྱེད། རང་དང་ཕྱོགས་གཉིས་སུ་འབྱེད་ནས་ཨ་ནི་ག་རང་གི་ཕྱོགས་དེ་ལ་ཨ་ནི་ཆགས་པ་དང་གཞན་གྱི་ཕྱོགས་དེ་ལ་སྡང་བ། འོ་ད་ཆགས་སྡང་གི་བློ་སྐྱེ་བྱས། འོ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་། གཞན་ལས་མཆོག་འཛིན་གྱི་ང་རྒྱལ་ལ་སོགས་པའི་ལོག་ལྟ་རྣམས་སྐྱེ། ད་གཞན་ལས་མཆོག་ཏུ་འཛིན་པའི་ཨ་ནི་ག་རེ་འོ་གཞན་ལས་ད་སོ་སོར་རང་ཉིད་ལྷག་པ་ཡིན་བསམ་པའི་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ང་རྒྱལ་དང་། རང་ང་རྒྱལ་ལ་སོགས་པའི་ལྟ་ལོག་རྣམས་སྐྱེ། ལྟ་ལོག་པ་དེ་སྐྱེ་ཡོང་གི་རེད། ད་དེ་འདྲའི་ལྟ་ལོག་པ་སྐྱེ་འོང་དུས་ད་དེ་འདྲའི་ལྟ་ལོག་པ་དེ་ལ་བརྟེན་ནས་ཨ་ནི་ག་རེ་བདག་མེད་པ་སྟོན་མཁན་གྱི་རོ། ད་དེ་བདག་མེད་པ་སྟོན་མཁན་གྱི་སྟོན་པ་དང་། བདག་མེད་པ་སྟོན་མཁན་གྱི་བསྟན་པ་དེ་གིས་བསྟན་པའི་ཨ་ནི་ག་རེ་འོ་ད་དེ་གིས་བསྟན་པའི་ལས་འབྲས་དང་བདེན་བཞི་དང་དཀོན་མཆོག་གསུམ་སོགས་ཨ་ནི་མེད་པར་འཛིན་པའི་ལོག་ལྟ་དེ་འདྲ་དང་། ཨ་ནི་ཐེ་ཚོམ་དུ་སྐྱེ་འོང་རེད། ལོག་ལྟ་དང་ཐེ་ཚོམ་རྣམས་སྐྱེ་ཟེར། ད་དེ་ནི་ག་དེ་ལ་བརྟེན་ནས་ཟེར་ཉོན་མོངས་གཞན་རྣམས་སྐྱེ་ཟེར། འོ་ད་དེ་ལ་བརྟེན་ནས་ད་ཉོན་མོངས་གཞན་དུ་སྐྱེས་ནས་རོ། ཉོན་མོངས་གཞན་རྣམས་རྒྱ་གོང་འཕེལ་དུ་འགྲོ་རྒྱས་བྱས། ད་དེའི་དབང་གིས་ལས་བསགས། ད་ལས་བསགས་ནས་ཨ་ནི་ག་འཁོར་བ་མི་འདོད་བཞིན་དུ་སྡུག་བསྔལ་སྣ་ཚོགས་མྱོང་བ་འདི་བྱུང་འདུག་ཟེར་ལབ་ན། འོ་དུ་ཟེར་ད་གང་ལྟར་ཉོན་མོངས་ཁོ་སྐྱེ་ཡི་རིམ་པ་ལ་འདི་རེད་བ། འོ་ད་དུ་ཟེར་བདེ་ལམ་ནང་དུ་གསལ་པོ་ཞིག་གསུངས་ཡིན་འདུག་འོ་ད་འདི་བདེ་ལམ་ནང་ལ་རྩ་བའི་ཉོན་མོངས་ད་དྲུག་ལབ་ན་འདྲ། འོ་ད་ཉོན་མོངས་10་པོ་གསུང་གི་ཨ་ནི་གོ་རིམ་འདྲ་ཅིག་རེད་བ། འོ་ད་སྐྱེ་ཡི་རིམ་པ་འོ་ད་དུ་ཟེར་ཡོད་རེད་ཟེར་ལབ་ན། འོ་ད་དུ་གསུངས་འདུག་ཟེར། འོ་ད་དེ་འདྲ་གི་ཐོག་ནས་ཉོན་མོངས་དུ་སྐྱེ་ཡོང་གི་རེད། ཞེས་ད་དེ་ཡིན་ན་ད་ཉོན་མོངས་དེ་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་ག་རེ་གཏི་མུག་བདེན་འཛིན་མ་རིག་པ་འཇིག་ལྟ་ལ་ཐུག་བསྡད་པ་སོང་ཙང་། འདོད་ཆགས་དང་ཞེ་སྡང་དང་གཏི་རེད་བ། དེ་དེ་ཚོ་གི་གཉེན་པོ་ཨ་ནི་བསྒོམས་པ་ཙམ་གྱིས་ཨ་ནི་ག་རེ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པའི་ཏིང་ངེ་འཛིན་སྒོམ་པ་དེ་འདྲ་དང་། ཞེ་སྡང་གི་གཉེན་པོ་དེ་ཨ་ནི་བྱམས་པ་སྒོམ་པ་ཙམ། འདོད་ཆགས་དང་ཞེ་སྡང་ཚོ་མར་མགོ་མནན་པ་ཙམ་མ་གཏོགས་ཀྱི་ཁོ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་གཏི་མུག་བདེན་འཛིན་གྱི་གཉེན་པོ་ཨ་ནི་ག་སྟོང་པ་ཉིད་ཟེར་དེ་རེད་བ། འོ་ད་དེ་སྒོམ་དགོས་ན་ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་ལས་ཨ་ནི་ག་གཉེན་པོ་བྱེད་དུས་ཉོན་མོངས་ཐམས་ཅད་རྩ་བ་ནས་མེད་པ་བཟོ་སྤང་བ་འོ་ད་དུ་གསུང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ་ད། ཉོན་མོངས་དེ་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ད་རྩ་བ་ནི་ད་འཇིག་ལྟ་ཡིན་པ་དེ་ངོས་ཟིན་བྱས། འོ་ད་བྱས་ནས་ཨ་ནི་ག་ད་ འཇིག་ལྟ་དེ་སྤོང་འདོད་ཀྱི་བློ་དེ་སྐྱེ་དགོས་ཀྱི་རེད། རེད་བ། འོ་དེ་ནི་ད་ཐོག་མ་ཡིན་ནི་སྡུག་བསྔལ་ངོས་ཟིན། སྡུག་བསྔལ་དེ་གང་ལ་བརྟེན་ནས་འབྱུང་ཡོད། ཨ་ནི་རྒྱུ་དེ་མར་ཐུག་ཟེར་གྱི་ལྟ་བ་དེ་ཀུན་འབྱུང་། ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ཨ་ནི་ག་རེ་གཙོ་བོ་ཉོན་མོངས་བྱས། ཉོན་མོངས་དང་ཡང་མཐར་གཏུགས་པ་དེ་འཇིག་ལྟ་མ་རིག་པ་ལ་ཐུག་པ་དེ་ཧ་གོ་འོང་དུས། འོ་ད་གནད་ཀ་ད་འཇིག་ལྟ་མ་རིག་པ་དེ་གི་གཉེན་པོ་དེ་སྒོམ་དགོས་ཀྱི་ཡོད་པ། འོ་ད་དེ་མེད་པ་བཟོ་ཡོད་ན་ཨ་ནི་ཉོན་མོངས་ཐམས་ཅད་རང་བཞིན་གྱིས་འགག་འགྲོ་གི་ཡོད་པ། དེ་འགག་ཟིན་ན་ཨ་ནི་ག་ཉོན་མོངས་དེ་གི་སྐྱེ་བསྡད་མཁན་གྱི་ཨ་ནི་ག་རེ་ལས་དང་ཨ་ནི་ག་ལས་ཉོན་གཉིས་ཀྱི་དབང་དུ་བྱུང་བསྡད་མཁན་གྱི་ཨ་ནི་ག་རེ་ཉེར་ལེན་གྱི་ཕུང་པོ། ཨ་ནི་འཁོར་བ་ནས་ཡང་ནས་ཡང་དུ་ཉིང་མཚམས་སྦྱར་བ་དེ་ཐམས་ཅད་འགག་འགྲོ་ཡོད་པ། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་འཁོར་དགོས་ཀྱི་ཡོད་རེད། འོ་ད་དེ་བཞིན་ད་དེ་རིང་བར་ཆད་དེ་ག་ཞིག་བཞག་ན་འོ་ད་ཆུ་ཚོད་6་པ་ཡིན་ཚར་སོང་། ང་དེ་རིང་དེ་ར་བཞག་བྱས་ཨ་ནི་ཡང་། འོ་ད་རྗེས་མ་ལས་ཨ་ནི་ང་ཚོས་དེ་ནས་མར་ཞིག་དེ་རོ། ད་ནི་ཉོན་མོངས་ཀྱི་ངོས་འཛིན་དང་ཉོན་མོངས་སྐྱེ་བའི་རིམ་པ། ད་ཉོན་མོངས་སོགས་ཀྱི་རྒྱུ་ག་འདྲ་ཡིན་མིན་དང་། དེ་ནས་ག་རེ་ཉོན་མོངས་ཀྱི་ཉེས་དམིགས། འོ་དེ་སོང་ད་སློབ་ཚན་རྗེས་མ་ནང་འགྲོ་ཞེས། ང་ཡ།